ये धर्महेतुप्रभवं हेतुं तेषां तथागतो ह्यवदत्। तेषां च यो निरोधः एवं वदति महाश्रमणये स्वाहा। ॐ ये धर्महेतुप्रभवं हेतुं तेषां तथागतो ह्यवदत्। तेषां च यो निरोधः एवं वदति महाश्रमणये स्वाहा। ॐ ये धर्महेतुप्रभवं तेषां तथागतो ह्यवदत्। तेषां च यो निरोधः एवं वदति महाश्रमणये स्वाहा। ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། འོ་ལགས་སོ། ད་ང་ཚོ་འདི་ག་སུ་རེད། དུ་ཡིན། ད་ཅིག་འཕྲོ་རུ་ཞིག་སྐྱེལ་དགོས་ཡོད་རེད། ད་སྔོན་ལ་ང་འདི་ཞུ་འདོད་བྱུང་སོང་། འདི་ཐོས་བསམ་སྒོམ་གསུམ་ཟེར་ཞིག་ཐོས་བསམ་སྒོམ་གསུམ་གྱི་ཁྱད་པར་འདི་ང་ཅིག་བྱས་ཅིག་གལ་ཆེན་པོ་མཐོང་སོང་། ཐོས་བསམ་སྒོམ་གསུམ་ཟེར་ནས། ད་ཐོས་པ། ཐོས་བྱུང་། ད་ཤེས་རབ་དེ་ལ་ཤེས་རབ་གསུམ་བྱས་ནས། སྤྱིར་བཏང་ཤེས་རབ་ཞེ་དྲག་མང་པོ་ཡོད་རེད། ཤེས་རབ་ཟབ་པ། ཟབ་པ་ཆེ་བ་མྱུར་བ་གསལ་བ་རེད་བ། དེ་ནས་ཤེས་རབ་དེ་ལ་ཁྱད་པར་མང་པོ་ཡོད་རེད། ཟབ་པ་ཟེར་གྱི་ཡིན་ན། ཤེས་རབ་མི་ཁ་ཤས་ཅིག་ག་ཚོད་དཔེ་ཆ་ག་ཚོད་ད་དོན་དག་དཔེར་ན་ཕི་ཟིག་སི་ཡིན་པ་ནས་ཕི་ཟིག་སི་དོན་དག་གཏིང་ཟབ་པོ་ཞེ་པོ་འགྲོ་ཐུབ་མཁན་ཤེས་རབ་ཟབ་པ། གསལ་བ་ཟེར་དུས་ཨ་ནི་ཅིག་སོ་སོའི་སློབ་ཚན་ག་རེ་གང་དང་གང་དེ་བྱས་པ་ཡིན་ག་སྦྱངས་པ་ཡིན་ནའི་གང་སྦྱངས་ཤེས་པ་གསལ་པོ་ཞེ་པོ་ཅིག་བློར་ཤར་ཡོད་པ་ཅིག་ཤེས་རབ་གསལ་བ། དེ་ནི་མྱུར་བ་ཟེར་ནི་ཤེས་རབ་མགྱོགས་པོ་ཞེ་པོ་ཅིག་བས་ཁོ་རང་བསམ་བློ་མགྱོགས་པོ་ཞེ་པོ་འཁོར་ཐུབ་མཁན། འོ་དེ་ཤེས་རབ་མྱུར་བ། ཨ་ནི་ཤེས་རབ་ཆེ་བ་ཟེར་བ་ནི་གནས་ཚུལ་རྒྱ་ཆེན་པོ་ཞེ་པོ་ཤེས་ཐུབ་མཁན། མི་ཁ་ཤས་འདུག་བ། བས་ཁོ་རང་ཅིག་ག་སུ་རེད་ད། ཚན་རིག་ཐོག་ལ་བས་ཁོ་མཁས་པ་དང་ཡང་བས་ཁོ་རང་ཅིག་དཔེར་ན་ཁང་པའི་བཟོ་བཀོད་བྱས་ཐོག་ལ་ཨར་ཀི་ཊེག་ཅར་ཨར་ཀི་ཊེག་ཅར་དེ་འདྲའི་ནང་ལ་ཡང་མཁས་པ། ཨ་ནི་ཡང་ལྟ་གྲུབ་ཐོག་ལ་མཁས་པ། ད་སྐད་ཡིག་ཐོག་ལ་མཁས་པ་འདྲ་དེ་རེད་པ། ཁོ་ད་ཚང་མ་ལ་མཁས་པ་དེ་འདྲ་ཡོང་གི་འདུག་བ། འདི་ཤེས་རབ་ཆེ་བ་ཟེར་བ། འོ་དེ་རེད། ད་ཡང་དེ་ཤེས་རབ་དེ་ལ་ཡང་དེ་ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་ཤེས་རབ་ཟེར། ད་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ཟེར་ནས་ཡང་འདི་གཅིག་ཡོད་རེད། འདི་གསུམ་འདི་ཡིན་གཅིག་མིན་གཅིག་ང་རང་ཚོ་ཤེས་པ་ཞིག་ན་ཤེས་པ་ཙམ་དུ་མ་ཟད་ཨ་ནི་དོན་དག་བློར་ཤར་བ་ཞིག་དགོས་འདུག་བ། ད་ངས་དོན་དག་ཧྲོབ་ཞུ་གི་ཡིན། སྟོང་པ་ཉིད་དུ་སློབ་སྦྱོང་བྱས་པ་ཡིན་ནའི་རེད། སློབ་སྦྱོང་བྱས་པའི་སྐབས་ལ་ཨ་ནི་སློབ་སྦྱོང་བྱས་པའི་སྐབས་ལ་དེ་སོ་སོའི་རྒྱུད་ལ་ག་ནི་སྟོང་པ་ཉིད་ག་འདྲའི་ཞིག་ཤེས་ཀྱི་རེད། ཤེས་སྟངས་མི་འདྲ་གསུམ་ཡོད་རེད། ཐོས་བྱུང་གི་ཤེས་རབ་སྒོ་ནས་ཤེས་ཡ་གཅིག་བསམ་བྱུང་ཤེས་རབ་སྒོ་ནས་ཤེས་ཡ་གཅིག་སྒོམ་བྱུང་ཤེས་རབ་སྒོ་ནས་ཤེས་ཡ་གཅིག་བྱས་གསུམ་ཡོང་གི་ཡོད་རེད། དེ་ཚོ་མི་འདྲ་མི་འདྲ་རེད། ད་དང་པོ་དེ་ཐོས་བྱུང་གི་ཤེས་རབ་སྒོ་ནས་ཤེས་ཡ་དེ་ག་རེ་ཟེར་ལབ་ཀྱི་ཡིན་ན། ང་རང་ཚོ་སློབ་སྦྱོང་ཅིག་བྱས་ནས་སློབ་སྦྱོང་ཅིག་བྱས་བྱས་འོ་ད་སྟོང་པ་ཉིད་ཟེར་ལབ་ཀྱི་ཡིན་ན་ཨ་ནི་བདེན་པར་གྲུབ་པའི་སྟོང་པ། ཡུལ་གྱི་སྒོ་ནས་མེད་པ། ཡུལ་གྱི་སྒོ་ནས་སྟོང་པ་ཟེར་དེ་འདྲའི་ཞིག་ཟེར་གྱི་འདུག་ཨ་ནི་ང་ལ་སྣང་བ་ནང་བཞིན་མི་འདུག་ཟེར་ཅིག་དེ་འདྲའི་ཅིག་གི་ཅིག་ག་ཚོད་ད་སྟོང་པ་ཉིད་ཟེར་ནས་སློབ་སྦྱོང་ཅིག་བྱས་ནས་སློབ་སྦྱོང་ཅིག་བྱས། དཔེ་འདྲ་བོ་ཆ་བཞག་ན་ད་ང་ངོ་མ་སློབ་གྲྭ་ཡོད་པའི་སྐབས་འཛིན་གྲྭ་11་འཛིན་གྲྭ་12། ལྷག་པར་འཛིན་གྲྭ་12་ཡིན་པའི་སྐབས་དཔེར་ན་ཕི་ཟིག་སི་དངོས་ཁམས་ཚན་རིག་ནང་བྱས་པ་ཡིན་ན། E equals mc square ཟེར་ངས་སྦྱངས་རེད་བ། ད་E equals mc square བྱས། འདི་སྐབས་དུ་ཕལ་ཆེར་ག་རེ་བྱས་ན། E equals mc square ངས་ཌི་རའིབ་བྱས་ཡོད་མེད་ནས་དྲན་མི་འདུག་བ། འདི E equals ག་འདྲས་རེད་ད། Energy equals mc square ཟེར་འདི་ག་འདྲས་རེད་ལབ་ཀྱི་ཡིན་ན། འདི་ད་ངས་སྦྱངས་པ་རེད། ད་དེ་ཚོ་སྦྱངས་པ་ད་ང་ཚོ་མང་ཆེ་སྦྱངས་ཡོད་རེད་བ། སློབ་གྲྭ་འཛིན་གྲྭ་11་12་སྐབས་སྦྱངས་ཡོད་རེད། ད་འདི་ག་རེ་ཟེར་ན་འདི་སྦྱངས་ཡོད་རེད། ད་ཡིན་ན་ཡང་ངེས་པ་རྙེད་ཀྱི་ཡོད་མ་རེད། ངེས་པ་རྙེད་པ་ཟེར་ན་གང་ལྟར་འདི་བསྡད་སྲིད་ཡ། ད་འདི་ག་རེ་ལབ་དགོས་ན་ངས་ལད་ཟློས་བྱས་བཟོ་འདྲ་ཞིག་རེད། ཨོ་ཨའིན་སི་ཊན་གྱིས་ཨ་ནི་E equals mc square གསུངས་འདུག་བ། དེ་ལད་ཟློས་བྱས་པ་རང་རེད་མ་གཏོགས་ང་རང་གི་འདི་མ་རེད། ཅིག་ག་ཚོད་ཡོན་ཏན་མ་རེད། ཡོན་ཏན་དེ་ད་ཡོན་ཏན་གཞན་པ་ནས་དཔེ་བླངས་པ་འདྲ་ཞིག་རེད། ཨིན་ཇི་སྐད་ལ་བྱས་པ་ནི་borrowed knowledge། དེ་ཁྱེད་རང་སོ་སོའི་ནོ་ལེཇ་མ་རེད། borrowed knowledge ཆགས་ཀྱི་ཡོད་རེད། ཡིན་ན་ཡང་རྩ་ཆེན་པོ་རེད་དེ། གཞན་པའི་རྩ་ནས་ཅིག་སྦྱངས་བྱས་ད་སྟོན་པའི་བཤད་མང་པོ་ཞིག་ཡོད་དུ་ཡོད་དུ་འགའ་ཤས། འགའ་ཤས་སྟོང་པ་ཉིད་ཐོག་ལ་ད་བཤད་མང་པོ་བཤད་ནི་སྒོམ་རྒྱག་ཡ་དེ་ཁོ་རང་སྟོང་པ་ཉིད་སྒོམ་གི་ཡོད་མ་རེད། ཡང་སྒོམ་གི་མ་རེད། སྒོམ་མ་རེད། བཤད་དཔེ་མང་པོ་ཡོད་རེད། སྟོང་པ་ཉིད་སྐོར་བཤད་ཡོད་རེད་ད། དྲི་བ་ག་རེ་ལབ་ནས་ཡིན་པ་ཐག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 ་བཤད་ཡོད་རེད། ད་འདི་ག་རེ་ལབ་ན་འདི་ཐོས་བྱུང་རིམ་པའི་སྒང་བསྡད་བསྡད་ཡོད་རེད། ཐོས་བྱུང་རིམ་པའི་ཐོས་བྱུང་ལབ་པ་ཡིན་ན། The wisdom derived through learning. Wisdom derived through learning. ཐོས་བྱུང་ཤེས་རབ་ཟེར་ཏེ། འོ་ད་ཐོས་བྱུང་ཤེས་རབ་སྒང་ལ་རིམ་པའི་སྒང་ལ་བསྡད་དུས་ཙམ་པ་ལ་མི་དེ་ག་ན་ཤེས་ཡོད་རེད་མ་གཏོགས་སོ་སོའི་སེམས་ནང་ལ་ངེས་པ་རྙེད་ཡོད་མ་རེད། སེམས་ནང་ལོགས་ལ་ག་ན་དེ་རེད་ཤག་བསམ་པ་རུ་ཅིག་གི་དེ་སླེབས་ཡོད་མ་རེད། ཐོས་བྱུང་ཤེས་རབ། ད་ནི་གཉིས་པ་དེ་ལ་བསམ་བྱུང་ཤེས་རབ། ཨ་ནི་ཕ་གིའི་ཁྱེད་རང་སློབ་སྦྱོང་བྱས་བཞག་པ་དེ། ཐོས་བྱུང་ཤེས་རབ་དེ། སློབ་སྦྱོང་བྱས་བཞག་པ་དེ་ཨ་ནི་ཡང་ནས་ཡང་དུ་བསམ་ན་དངོས་གནས་རེད་མ་རེད། དངོས་གནས་རེད་མ་རེད་བསམ་བཏང་ན་དགའ་རོགས་བྱས་ན་འོ་དེ་དངོས་གནས་རེད་འདུག་བ་བསམ་བསམ་རེད་ངེས་པ་རྙེད་དུས། གཏིང་ནས་ངེས་པ་རྙེད་དུས་འོ་ད་ཆོས་ཐམས་ཅད་ག་A equals MC square དངོས་གནས་རེད་འདུག་བ། དེ་མེད་ན་ཆོས་ཐམས་ཅད་བདེན་པར་གྲུབ་པ། བདེན་པར་གྲུབ་པ་སྟོང་པ་རེད་འདུག་བ། ད་ངས་མཐོང་བསྡད་དུས་དངོས་གནས་འདི་ད་རྫུན་པ་རེད་འདུག་བ། རེད་བ། ད་གཏིང་ནས་སོ་སོ་བ་ད་སོ་སོ་ལ་ངེས་པ་རྙེད་ཡ་ཅིག་ཡོད་རེད། ད་འདི་ལ་ག་རེ་ལབ་ཀྱི་ཡོད་རེད། Wisdom derived through contemplation. བསམ་བྱུང་ཤེས་རབ་ཟེར་ཏེ། Wisdom derived through contemplation. ད་འདི་སྐབས་ལ་ཁྱེད་རང་གི་ཤེས་ཡོན་འདི་ཁྱེད་རང་གི་ཤེས་ཡོན་འདི་རེད་བ། ཁྱེད་རང་ཤེས་ཡོན་འདི་འདི་མ་རེད། འདི་borrowed knowledge མ་རེད། ད་འདི་སོ་སོའི་ཤེས་ཡོན་ཆགས་རེད་ད། ཁ་སང་སོ་སོ་ངེས་པ་རྙེད་ཚར་བ། ངེས་པ་རྙེད་ཚར་འདི་སོ་སོའི་ཤེས་ཡོན་ཆགས་པ་རེད། འདི་བསམ་བྱུང་ཤེས་རབ་ཟེར། ད་དེ་ནས་ཐོས་བྱུང་གི་ཤེས་རབ། ཐོས་བྱུང་ཤེས་རབ་བྱེད་པའི་སྐབས་ལ་མི་དེ་སྤྱིར་བཏང་བྱས་ན་སྤྱིར་བཏང་བྱས་པ་ན་ད་ངེས་པ་དེ་ཡོད་མ་རེད། དེ་བས་ཐོས་རྟགས་ཞི་ཞིང་དུལ་བ་ཟེར་བ་རེད། སྟོང་པ་ཉིད་ལྟ་བ་དང་བྱང་ཆུབ་སེམས་དེ་འདྲ་མང་པོ་ཞིག་ཐོས་བསྡད་མཁན་མི་དེ་སྤྱིར་བཏང་བྱས་ན་ཞི་ཞིང་དུལ་བ་ཡོད་རེད། ཞི་ཞིང་དུལ་བ་ཡོད་རེད་ཟེར་བ་རེད། ད་དེ་ནས་བསམ་རྟགས། ཨ་ནི་ངེས་པ་རྙེད་པ་ཟེར་རེད། བསམ་རྟགས་ངེས་པ་རྙེད་པ། བསམ་བློ་བཏང་ནས་བསམ་བློ་བཏང་ནས་སོ་སོ་ལ་ད་ག་ནས་བསམ་བློ་བཏང་བཏང་བཏང་དངོས་གནས་རེད་མ་རེད། ད་ཅིག་ང་ལ་ཅིག་སྣང་ནས་སྣང་བ་དེ་དངོས་གནས་ཡོད་རེད་ཡོད་མ་དཔེ་ཆའི་ནང་ཡོད་མ་རེད་གསུང་གི་འདུག་བདེན་པ་གྲུབ་པ་ཡོད་མ་རེད་གསུང་རྫུན་པ་རེད་གསུང་གི་འདུག་དངོས་གནས་རེད་མ་རེད་ག་འདྲ་རེད། ཨ་ནི་བརྟག་དཔྱད་བྱས་ཆོག་དངོས་གནས་ཁོ་རང་ད་བདེན་པ་རེད་བདེན་པ་རེད་འདུག་བ་ཟེར་དུས་ང་ཚོ་མེད་ན་དེ་ནི་ཨིན་ཇི་ནང་ཅིག་དེ་ཟེར་བ། དེ་ discernment ཟེར་བ། Discernment། Discernment ཟེར་བ། ངེས་པ་རྙེད་པ། རེད་བ། སོ་སོར་ confidence གདེང་ཚོད་སླེབས་ཀྱི་ཡོད་རེད། དེ་དངོས་གནས་རེད་འདུག་ཟེར་གདེང་ཚོད་སླེབས་ཀྱི་ཡོད་རེད། འོ་དེ་ཨ་ནི་ཅིག་ཁ་སོ་བསམ་བྱུང་གི་ཤེས་རབ་སྐྱེས་པ་རེད་ད། Wisdom derived through contemplation. བསམ་བྱུང་གི་ཤེས་རབ་སྐྱེས་པ་རེད། གཉིས་པ་དེ་བྱས། ད་དེ་ནས་ཤེས་རབ་དེ་སྐྱེས་ནས་ད་སྟོང་པ་ཉིད་པ་སྟོང་པ་ཉིད་རྟོགས་ཀྱི་ཡོད་རེད། དེ་སྐབས་སྟོང་པ་ཉིད་རྟོགས་ཀྱི་ཡོད་རེད། ད་སྟོང་པ་ཉིད་རྟོགས་ཡོང་དུས་དང་པོ་སྟོང་པ་ཉིད་རྟོགས་པའི་རིམ་པ་ག་ལ་སླེབས་ཡོང་དུས་ཙམ་པ་ལ་ལམ་སང་ཁོ་རང་སངས་རྒྱས་ཀྱི་ཡོད་མ་རེད། ད་མི་མང་པོ་ཅིག་གིས་བས་སངས་རྒྱས་ཟེར་སྟོང་པ་ཉིད་རྟོགས་ན་སངས་རྒྱས་པ་ཟེར་འདི་མ་རེད། དེ་སློབ་སྦྱོང་མ་བྱས་པའི་རྟགས་རེད་བ། སློབ་སྦྱོང་ཞིབ་ཚགས་ཨ་མཆོག་ཐོས་ཐོས་བྱས་རེད་མ་གཏོགས་ཞིབ་ཚགས་སློབ་སྦྱོང་བྱས་མེད་པའི་རྟགས་རེད། སྟོང་པ་ཉིད་རྟོགས་ན་སངས་རྒྱས་ཀྱི་ཡོད་རེད་ཟེར་དེ་འདྲ་ཡོང་གི་འདུག་བ། དེ་ལྟར་མ་རེད་བ། ད་ཅིག་སྟོང་པ་ཉིད་རྟོགས་པའི་སྐབས་ལ་མི་དེ་སྤྱིར་བཏང་མི་འདྲ་ཡོད་རེད། སྟོང་པ་ཉིད་རྟོགས་ནས་མི་དེ་མི་འདྲ་ཏོག་ཙམ་ང་ཚོ་མ་བཟོས་ནས་ཅིག་ནམ་རྒྱུན་མི་དཀྱུས་མའི་གི་བྱས་པ་ཡིན་ན་ད་ཅིག་ཅ་ལག་རྒྱུ་ཅ་ལག་ཆགས་ཞེན་བྱས་དང་ཕྱོགས་རིས་བྱས་དང་མི་གཞན་པ་སྡང་པོ་བྱས་ན་དེ་ཚོ་མར་ཤུགས་ཆག་འགྲོ་མཁན་ཞིག་ཤུགས་ཆག་ནས་གཏིང་ནས་ཁོ་རང་ཁོ་རང་གི་ད་ཁ་ན་མི་གཞན་པ་ག་པར་རྒྱུག་ནས་རྒྱུག་སོ་སོའི་ལམ་ཁ་འགྲོ་སོ་སོའི་གི་རང་ཚུགས་ཐུབ་པ་བྱས་བྱས་རང་ཚུགས་ཐུབ་པ་ཟེར་འདི་རེད་བ། ད་རང་ཚུགས་ཐུབ་པ་ཟེར་ཙམ་པ་ལ་གང་ལྟར་ཡིན་ཅིག་ཡག་པོ་ཡིན་པ་ལ་ཡག་པོ་ཡིན་པ་དེ་ག་ལ་ཤ་ད་མི་གཞན་པ་མི་བརྒྱ་སྟོང་ཁྲི་འབུམ་པ་ཁོ་ད་སྡུག་གི་ས་ལ་འགྲོ་ན་ཡང་སོ་སོ་སོའི་རང་ཚུགས་བརྟན་པོ་ཞིག་འགྲོ་ཐུབ་མཁན་ཅིག་ཡོད་རེད། དེ་ཨ་ནི་དེ་ག་སོ་བསམ་བྱུང་ངེས་པ་རྙེད་པའི་རྟགས་རེད། བསམ་བྱུང་གི་ཤེས་རབ་སྐྱེས་པའི་རྟགས་རེད། གཉིས་པ་དེ་བྱས། ད་དེ་ནས་བསམ་བྱུང་གི་ཤེས་རབ་སྐྱེས་པ་དེ་ཡག་པོ་དེ་ཞེ་པོ་རེད་དེ། ཡིན་ན་དགོས་པ་མཐར་ཐུག་པ་དེ་ག་རེ་རེད་ཟེར་གི་ཡིན་ན། ཨ་ནི་ག་རེ་དགོས་པ་མཐར་ཐུག་ག་རེ་ཡིན་ན། ལ། ཉོན་མོངས་ག་རེ་བྱས་རེད། ཉོན་མོངས་ཆུང་དགོས་པ་མཐར་ཐུག་འདི་རེད། དགོས་པ་མཐར་ཐུག་པ་དེ་ག་རེ། དེ་ ultimate ཨོ་ད་དེ་ག་ནས་སངས་རྒྱས་ཐར་པ་ཐམས་ཅད་མཁྱེན་པ་གོ་འཕང་ཐོབ་དགོས་ཡོད་རེད། སངས་རྒྱས་ཀྱི་རིགས་དེ་སངས་རྒྱས་རིགས་ནུས་པ་སད་དགོས་ཡོད་རེད། སངས་རྒྱས་རིགས་སད་དེ་ནུས་པ་སད་པ་ལ་ག་རེ་བཀག་བསྡད་ཡོད་རེད། ཉོན་སྒྲིབ་དང་ཤེས་སྒྲིབ་བཀག་བསྡད་ཡོད་རེད། ཨོ་ད་དགོས་པ་མཐར་ཐུག་པ་ནི་ཉོན་སྒྲིབ་ཤེས་སྒྲིབ་མེད་པ་བཟོ་ཡ་རེད། ད་ཉོན་སྒྲིབ་ཤེས་སྒྲིབ་མེད་པ་བཟོས་པ་ལ་ཨ་ནི་སྟོང་པ་ཉིད་རྟོགས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སྟོང་པ་ཉིད་རྟོགས་པ་དེ་ཡང་ཧ་ལས་པའི་སྤུས་དག་པོ་དགོས་ཀྱི་ཡོད་རེད་ད། དཔེ་མི་སྲིད་སྤུས་དག་པོ་དགོས་ཀྱི་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་ཅིག་ག་སུ་རེད། ད་ཅིག་ཀམ་པུ་ཊར་གྱི་སློབ་ཚན་ཀམ་པུ་ཊར་གྱི་ད་ཅིག་ད་ག་ནས་ཀམ་པུ་ཊར་ཅིག་ཀོ་ཌིང་དང་འདི་ཚོ་འདྲ་བོ་ཆ་བཞག་ན་ཀམ་པུ་ཊར་སྐོར་ཤེས་པ་ཙམ་གྱིས་ཀོ་ཌིང་འདི་བྱེད་ཤེས་མ་རེད་བ། ད་དེ་ལ་སློབ་སྦྱོང་ཚད་མཐོ་པོ་ཞུ་དགོས་འདུག་ཀོ་ཌིང་འདི་ལབ་དུས་ཙམ་པ་ད་ཁོང་རྣམ་དཔྱོད་དགོས་ཀྱི་ཡོད་རེད། སློབ་སྦྱོང་ཚད་མཐོ་པོ་བྱེད་ཞུ་བྱེད་དགོས་ཀྱི་ཡོད་རེད། འདི་ནང་བཞིན་བྱུང་སྟོང་ཉིད་རྟོགས་པ་ཙམ་མ་ཡིན་པར་རྟོགས་སྟངས་འདི་ལ་ཡང་དོན་སྤྱིའི་ཚུལ་གྱིས་རྟོགས་པ། མངོན་སུམ་དུ་རྟོགས་པ་གཉིས་ཡོད། འདི་ཚིག་འདི་སྦྱང་རོགས་གནང་། ཚིག་འདི་སྦྱང་རོགས་གནང་། དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་བྱས། དོན་སྤྱི་ད་ནི་དོན་ལ་དོན་ས་པ་ཏ་པ་ཏ་ཅ་བ་སྤྱི། ཨ་ནི་འབྲེལ་སྒྲ་ཞིག་བསྐྱོན་ན་ས་པ་ཏ་པ་ཏ་ཅ་བ་སྤྱི་ཧ་གོ་གི། དོན་སྤྱིའི་ཚུལ་གྱིས་རྟོགས་པ། རྟོགས་པ་ཟེར་ན་རྟོགས་ག་ས་རྟོགས། རྟོགས་ག་རྟོགས་ཟེར་ན་རྣམ་རྟོག་ཟེར་རེད་བ། རྟོགས་ག་ས་རྟོགས་ཡུལ་རྟོགས་པ་དེ་རེད་བ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར་འདི་གཅིག་བྱས། དེ་ནས་སྟོང་ཉིད་མངོན་སུམ་དུ་རྟོགས་པ་གཉིས་པ་དེ། མ་འོངས་ན་སྔོན་ན་སྔོན་ས་སུ་མ་སུམ། རེད་བ། མངོན་སུམ་དུ་རྟོགས་པ། ད་དེ་དོན་སྤྱིའི་ཚུལ་གྱིས་རྟོགས་པ་དང་མངོན་སུམ་གྱིས་རྟོགས་པ་གཉིས་བྱས། ད་སྟོང་ཉིད་རྟོགས་པ་ཙམ་དུ་མ་ཟད། ཨ་ནི་ཅིག་ཨ་ལས་དང་པོ་དེ་ལ་སྟོང་ཉིད་རྟོགས། སྟོང་ཉིད་རྟོགས་ནི་སྟོང་ཉིད་ཐོག་མར་རྟོགས་པའི་སྐབས་ལ་དོན་སྤྱིའི་ཚུལ་གྱིས་རྟོགས་ཡོད་རེད་བ། དོན་སྤྱིའི་ཚུལ་གྱིས་རྟོགས་པའི་སྐབས་ལ་ཡིན་པ་ཡིན་ནའི་སྟོང་ཉིད་རྟོགས་པའི་བློ་དེ་ཤུགས་ཆེན་པོ་ཡོད་མ་རེད། ད་ཡང་ཤུགས་ཆེན་པོ་བཟོ་དགོས་ཡོད་རེད། ཤུགས་ཆེན་པོ་བཟོ་དགོས་ཡོད་རེད་ནོ་བ་ལ་སོང་། ད་རྣམ་པ་ཚོ་དེ་སི་ཡ། རྣམ་པ་ཚོ་ཨང་རྩིས་རེད་བ། ཨང་རྩིས་ཤེས་མཁན་ག་ཚོད་ཡོད་ཆ་ཞིག་ཀྱང་ད་ལ། ད་ཁ་ཤས་ཉོབ་སྐོར་ད་སློབ་གྲྭ་ལ་ང་ཨང་རྩིས་བརྒྱ་ཆ་བེད་ཁོ་ན་ཨང་རྩིས་བརྒྱ་ཆ་སྐྱོ་པོ་ཞིག་ལེན་གྱི་ཡོད་ཟེར་འདི་ཚོ་ཉོབ་འགྲོ་གི་ཡོད་རེད་ད་ལ། ཨང་རྩིས་ངས་ཞུ་གི་ན་ཨང་རྩིས་རེད་བ། སྡོམ་རྩིས་དང་འཐེན་རྩིས་གཅིག་པོ་བྱས། སྡོམ་རྩིས་དང་འཐེན་རྩིས་གཅིག་པོ་མ་གཏོགས་སྒྱུར་རྩིས་དང་བགོ་རྩིས་མི་དགོས་བྱས། ལས་སླ་པོ་ཆགས་སོང་། ད་སྡོམ་རྩིས་དང་འཐེན་རྩིས་གཅིག་པོ་ནང་ལོགས་འཐེན་ཡང་ཨང་ཀི་བེད་ཁོ་ན་ཨང་ཀི་ལྔ་ལས་ཉུང་བ། ལས་སླ་པོ་རེད་མ་རེད། འོ་ད་འདི་ཆགས་ཀྱང་ད། འདི་ད་ངས་ཤེས་ཀྱི་ཡོད་ཟེར་བ་ད། འདི་འདྲས་མ་ཤེས་ན་ད་ཨ་ནི་ཚོང་ཁང་ལ་ཉོ་ཆ་རྒྱག་འགྲོ་ཐུབ་མ་རེད་ད། ཕར་སྒོར་མོ་100་སྤྲད་སོང་ན་ཅ་ལག་སྒོར་མོ་55་གི་ཅ་ལག་ཉོས་སོང་ན་ཚུར་ག་ཚོད་ལོག་མ་ལ་ཧ་གོ་མ་རེད་བ། ག་རེ་ལོག་སོང་ག་རེ་སྤྲད་སོང་ལེན་འགྲོ་རྒྱུ་རེད་བ་ད། ད་ཨང་རྩིས་ཏོག་ཙམ་ཤེས་ད་ཤེས་འོང་ཞིག་འདུག་བ་ད། སོང་ཙང་སྡོམ་རྩིས་དང་འཐེན་རྩིས་བྱས་ཨ་ནི་ཨང་རྩིས་དེ་ག་ཚོད་རེད། ཨང་ཀི་དེ་ཡང་གྲངས་ཀ་ལྔ་ལས་ཉུང་བ་རེད་བྱས་པ་ཡིན་ན། རེད་བ། འོ་ལགས་སོ། ད་རྣམ་པ་ཚོས་ཨང་རྩིས་སྐྱོན་གྱི་ན། སྡོམ་རྩིས་དང་འཐེན་རྩིས་ཡིན་ད། ཡིན་པས་གྲ་སྒྲིག་ཡིན་པས། འོ་ལགས་སོ། ད་འདི་བྲིས་ཡོད་མ་རེད་ད། བློ་ཐོག་གནང་དགོས་རེད་ད། བྲིས་ནས་བྲིས་ཡོད་མ་རེད། བློ་ཐོག་གནང་བྱས། འོ་ཡ། ད་ངས་སྔོན་ནས་མར་ཞུ་གི་འདུག་ཞུས་བྱས་རྣམ་པ་ཚོ་ཚང་མ་ལོ་བློ་ཐོག་གནང་། རྗེས་ལ་ལན་དེ་རེད་བ། ངས་ལན་ག་རེ་ཞུས་པའི་སྐབས་ལ་རྣམ་པ་ཚོས་ལན་གནང་རོགས་གནང་། དེའི་བར་དུ་ཚང་མ་ལོ་བློ་ཐོག་གནང་རོགས་གནང་། ཡིན་པས། གཉིས་དང་གསུམ་བསྡོམས། ཡང་བསྐྱར་གཉིས་བསྡོམས། གསུམ་བསྡོམས། གཅིག་འཐེན། གཉིས་འཐེན། གསུམ་བསྡོམས། གཅིག་བསྡོམས། ད་ག་ཚོད་རེད་སོང་། ཨང་རྩིས་ཡག་པོ་འདུག་ད། ལགས་སོ་ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ང་ཚོས་ད་ཨང་རྩིས་དེ་རྣམ་པ་ཚོས་མཁྱེན་གྱི་འདུག་བ། མཁྱེན་གྱི་འདུག་ཨང་རྩིས་མཁྱེན་གྱི་འདུག་བ། ཡག་པོ་འདུག་བ། མཁྱེན་གྱི་འདུག་བ། མཁྱེན་གྱི་འདུག་ད་རྟོགས་ཡོད་རེད། ད་དོན་དག་རྡོག་རྡོག་ཨང་རྩིས་ཀྱི་འགྲོ་སྟངས་དེ་རྟོགས་པའི་རྟགས་རེད། རྟོགས་པ་སུས་ངེས་པ་རྙེད་བསྡད་ཡོད་རེད། ད་དེ་ད་ང་ངེས་པ་རྙེད་འདུག་དེ་ད་ང་མི་གཞན་པ་ལ་སྐད་ཆ་དྲི་བ་མ་རེད་ཟེར་བ། ད་ངེས་པ་རྙེད་བསྡད་ཡོད་རེད་ཟེར། ད་འགོ་ནས་ཡིན་ད། ད་ཡིན་འགྲོ་སྟངས་གཅིག་པ་གཅིག་རྐྱང་བྱས། འགོ་ནས་ཡིན་ད། གཉིས་བྱས། གང་གསུམ་བསྡོམས། གཉིས་བསྡོམས། བཞི་བསྡོམས། གསུམ་བསྡོམས། གཉིས་བསྡོམས། གསུམ་བསྡོམས། གཉིས་བསྡོམས། ད་གད་མོ་ཤོར་ཡོད་མ་རེད། ད་འགོ་ནས་ཡིན་ད། འགོ་ནས་ཡིན་ད། འགོ་ནས་ད། ཡག་པོ་ཡིན་ད། ཡག་པོ་ཡིན་ད། འགོ་ནས་ཡིན་ད། ཨ་ནི་ཐ་མ་དེ་ངས་ལན་ག་རེ་བཟོས་ལན་གནང་རོགས། འདིར་མ་གཏོགས་གཞན་དེ་མོ་བ་བྱས་ཡིན་ད། གཉིས་སྒང་ལ་གཅིག་བསྡོམས། གསུམ་བསྡོམས། གཉིས་བསྡོམས། གཅིག་བསྡོམས། གསུམ་བསྡོམས། བཞི་བསྡོམས། ལྔ་བསྡོམས། དྲུག་བསྡོམས། གཅིག་བསྡོམས། གཉིས་བསྡོམས། གསུམ་བསྡོམས། གཉིས་འཐེན། བཞི་འཐེན། གསུམ་འཐེན། ཡ་ད་ག་ཚོད་རེད་སོང་། ལ་མ་རེད། 11་མ་རེད། ལ་མ་རེད། 15་མ་རེད། ལ། ད་འདི་བཤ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 ད། ངས་དྲི་བ་རྣམ་པ་ཚོ་དྲི་བ་བཏང་གིན་ད། དང་པོའི་སྐབས་ལ་རྣམ་པ་ཚོས་ལན་ཏག་ཏག་སྐྱོན་ཐུབ་སོང་ཨ། གཉིས་པ་དེ་ལན་སྐྱོན་ཐུབ་མ་སོང་། རྒྱུ་མཚན་ག་རེ། གཉིས་པ་དེ་ལན་སྐྱོན་མ་ཐུབ་རྒྱུ་མཚན་ག་རེ། དེ་ཨ་ཅེ་སྤེན་པ་ལགས་ཡིན་ད། ད་ངས་མགྱོགས་པོ་ཞེ་པོ་ལབ་སོང་ཟེར་བ། ད་མགྱོགས་པོ་ཞེ་པོ་ལབ་སོང་། མགྱོགས་པོ་ཞེ་པོ་ལབ་པ་ཡིན་ཙང་ང་རང་ཚོ་གི་སེམས་འདི་གི་ལས་ཀ་དེ་མགྱོགས་པོ་བྱེད་ཐུབ་མི་འདུག་རེད་སོང་ཡ། འོ་འདི་ནང་བཞིན་བྱས་སྟོང་པ་ཉིད་རྟོགས་པ་ཙམ་གྱིས་ཕན་ཐོགས་ཡོད་མ་རེད། སྟོང་པ་ཉིད་མགྱོགས་པོ་ཞེ་པོ་རྟོགས་ཐུབ་དགོས་རེད། སྟོང་པ་ཉིད་མགྱོགས་པོ་ཞེ་པོ་རྟོགས་མ་ཐུབ་ན་རེད་བ་སྐྱོན་ཡོད་རེད། དཔེར་ན་མི་འགའ་ཤས་ལས་ཀ་དལ་པོ་བྱས་བསྡད་ཀྱི་འདུག་བ། ལས་ཀ་དལ་པོ་བྱས་ད་མགྱོགས་སོ་བྱས་ལྕགས་ལྕགས་བྱས་ལབ་ཀྱི་འདུག་བ། ཨ་ཅེ་སེང་གསུང་གི་ཡོད། ལྕགས་བྱས་ལྕགས་བྱས་གསུང་གི་ཡོད། ཨོ་སོང་ཙང་དེ་ཟེར་དེ་ད་ལྕགས་བྱས་ལྕགས་བྱས་དེ་མོ་ཊ་འགྲོ་རན་གྱི་འདུག་རེད་བ། དེ་རི་ལི་ཤོར་འགྲོ་གི་རེད་ད། ཨོ་ལྕགས་མ་རི་ལི་ཤོར་འགྲོ་གི་རེད། ཨོ་དེ་འདྲ་ཡོང་གི་འདུག་བ། དེ་ཡིན་པ་ཡིན་ཙང་ག་ཚོད་དཔེར་ན་གཤག་བཅོས་བྱེད་དགོས་རེད་ཟེར་དེ་ཌོག་ཊར་ལ་བསྡད་འདུག་བ། ཌོག་ཊར་ལ་བསྡད་ཌོག་ཊར་ལ་ཕྱག་བརྐྱངས་ན། ཨོ་དེ་ཌོག་ཊར་ལ་འདུག་བ། ད་དཔེར་ན་གཤག་བཅོས་བྱེད་དགོས་རེད་ན་ལྷོད་ལྷོད་བྱས་ད་དེ་སུ་ཨ་ལེ་ང་ཇ་འཐུང་གི་ཟེར་ཡོད་མ་རེད་བ། བས་ཁོ་རང་མགྱོགས་པོ་སྐར་མ་15་20་ནང་ལོགས་གཤག་བཅོས་བྱས་མ་ཚར་མི་གྲོངས་འགྲོ་གི་ཡོད་རེད། རེད་བ། ད་བེར་སྨན་བརྒྱབ་བཞག་ཡོད་རེད་བ་ད། ད་བེར་སྨན་བརྒྱབ་བཞག་ནི་བས་ཁོ་འདི་བུ་རང་ལ་མི་བས་ཁོ་རང་ནི་བས་ཁོ་རང་ནི་ཅིག་ ཤེས་པ་དེ་ཡར་དེ་བྱེད་དགོས་རེད། མངོན་དུ་གྱུར་འགྲོ་གི་ཡོད་རེད་པ། ཤེས་པ་མངོན་དུ་གྱུར་དུས་ཨ་ནི་དཔེ་ན་ཟུག་དཔེ་ཆེན་པོ་ཞེ་པོ་ཅིག་ཨ་ནི་ཁ་ཤས་གྲོངས་འགྲོ་གི་ཡོད་རེད། སོང་ཙང་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་དུས་ཚོད་ཕར་སྤྲད་བཞག་པ་འདིའི་ནང་ལོགས་ལ་མགྱོགས་པོ་སྨན་བཅོས་བྱས་ཚར་བ་དགོས་ཀྱི་ཡོད་རེད། ད་དེ་མགྱོགས་པོ་ཞེ་པོ་ཅིག་དགོས་ཀྱི་འདུག་བ། སོང་ཙང་ང་ཚོས་ཨང་རྩིས་མགྱོགས་པོ་ཞེ་པོ་འདི་བྱེད་དུས་མགྱོགས་པོ་ཞེ་པོ་བྱེད་ཐུབ་མི་འདུག་བ། ག་ལེ་བྱེད་ཐུབ་འདུག་བ། ཨོ་ད་ག་རེ་བྱེད་དགོས། ད་མགྱོགས་པོ་བྱེད་ལ་ག་རེ་བྱེད་དགོས་རེད། མགྱོགས་པོ་བྱེད་ཐུབ་ལ་ཐབས་ཤེས་ག་རེ་ཡོད་རེད། ལ། ལ། ཡ་དེ་ཁྱོད་རང་གསུང་རོགས་ལེན་ད། ཨོ་མུ་མཐུད་ནས་སྦྱངས་བསྡད་དགོས་རེད་ཟེར་བ། མུ་མཐུད་ནས་སྦྱངས་བསྡད་དགོས་རེད། མུ་མཐུད་ནས་སྦྱངས་བསྡད་པ་ད་འདི་ལ་ག་རེ་ཟེར་ན་གོམས་པ་ཟེར་གྱི་ཡོད་རེད། རེད་བ། གོམས་འདྲིས་དགེ་བའི་ཕྱོགས་ལ། དགེ་བའི་ཕྱོགས་ལ་གོམས་འདྲིས་ཡང་ཡང་བསྟེན་པ་དེ་ལ་གོམས་པ་ཟེར་གྱི་ཡོད་རེད། གོམས་གོམས་ཟེར་གྱི་འདུག་བ། དགེ་བའི་ཕྱོགས་ལ་གོམས་འདྲིས་བསྟེན་པ་དེ་ལ་གོམས་པ་ཟེར་གྱི་ཡོད་རེད། གོམས་ཟེར་གྱི་ཡོད་རེད། ད་ཐོས་བྱུང་ཤེས་རབ། བསམ་བྱུང་ཤེས་རབ། ཨ་ནི་སྒོམ་བྱུང་ཤེས་རབ་ཟེར། ད་ཐོས་བྱུང་ཤེས་རབ་སྒང་ལ་ཁྱེད་རང་ལ་ངེས་པ་རྙེད་འདོད་རེད། སྟོང་པ་ཉིད་སུ་རྟོགས་ཐུབ་ཀྱི་ཡོད་རེད། རྟོགས་ཐུབ་ཀྱི་ཡོད་རེད་དེ། སྟོང་པ་ཉིད་རྟོགས་པ་དེ་ད་མྱུར་པོ་ཞེ་པོ་མགྱོགས་པོ་ཞེ་པོ་མགྱོགས་རྟོགས་ཐུབ་ཡ་གི་དེ་འདྲའི་གི་རྩལ་དེ་དགོས་ཀྱི་ཡོད་རེད་ཡང་། དེ་ལ་ཨ་ནི་བསམ་བྱུང་ཤེས་རབ་དགོས་ཀྱི་ཡོད་རེད། དཔེ་ངང་ཤུགས་ཤུགས་མགྱོགས་པོ་ཞེ་པོ་རྟོགས་ཐུབ་ཡ་ཅིག་ད་ད་ལྟ་ང་རང་ཚོ་དཔེར་ན་ཨང་རྩིས་རེད་པ་ཆ་བཞག་ནས་ག་ལེ་ལབ་པ་ཡིན་ན་རྩིས་རྒྱབ་ཐུབ་འདུག་བ། མགྱོགས་པོ་ལབ་ན་རྩིས་རྒྱབ་ཐུབ་མི་འདུག་བ། དེ་ནང་བཞིན་བྱས་ནས་རེད་བ། སྟོང་པ་ཉིད་ཟེར་ད་སྟོང་པ་ཉིད་གོ་མ་སོང་ནི་ག་ལེ་བྱས་ན་ནི་ག་རེ་ངོ་དེ་ག་ཚོད་རེད། དགག་བྱ་ངེས་པའི་གནད། གཅིག་འབྲས་ངེས་པའི་གནད། དུ་འབྲས་ངེས་པའི་གནད། ཁྱབ་པ་ངེས་པའི་གནད། ཨ་ནི་གཞི་ནས་སྟོང་པ་ཉིད་བློ་ལ་འཆར་ཡ་ཅིག་ག་ལེ་ག་ལེ་འཆར་ན་འཆར་ཐུབ་མཁན། མགྱོགས་པོ་བྱེད་དུས་སྒོམ་མ་ཐུབ་མཁན་དེ་འདྲ་ཡོང་གི་ཡོད་རེད་བ། སོང་ཙང་ད་མགྱོགས་པོ་དེ་བྱེད་མ་ཐུབ་ན་སྐྱོན་ག་རེ་ཡོད་རེད། ཨ་ནི་ང་རང་ཚོ་བལྟས་ཙང་དཔེར་ན་དེ་འདྲའི་རྙོག་དྲ་མང་པོ་ཡོང་གི་ཡོད་རེད་བ། དཔེར་ན་ཁང་པ་གཅིག་ནང་ལོགས་ལ་དཔེ་ཐུག་རྐུ་མ་ཇག་པ་སླེབས། ད་མི་བསད་རེས་བཏང་གི་ཡོད། མི་བསད་ཀྱི་ཡོད་རེད། ཅ་ལག་རྐུ་མ་རྒྱག་གི་ཡོད་རེད། སྡུག་རུས་སྡུག་ཚེ་ཁང་པ་མེ་རག་བཏང་སྤྱོད་པ་ངན་པ་ཞིག་ཡོད་རེད། ཨ་ནི་པ་དེ་ག་ཚོད་རེད། ད་ལྟ་དེ་ཇོ་ལ་དེ་ཚོ་ལ་ཁ་པར་བཏང་རེད་བ། པུ་ལིས་ལ། ཁ་པར་བཏང་ན་ཨ་ནི་པུ་ལིས་ཕ་ནས་སླེབས་ཡོང་དུས་པུ་ལིས་འགའ་ཤས་ད་གྲུང་པོ་ཞེ་པོ་འདུག་བ། དཔེ་ལམ་སང་སླེབས་འདུག་བ། ལམ་སང་སླེབས་བྱས་མི་ཟིན་དགོས་སེམས་འཆང་། ད་མང་པོ་ཅིག་གིས་བ་ཁོ་རང་ནས་སླེབས་རོགས་མ་བྱེད་ཅིག་རྐུ་མ་རྒྱག་དགོས་ཆ་ཚང་ཅིག་རྐུ་མ་ཆ་ཚང་ཐོན་ཚར་ན་ཨ་ནི་གཞི་ནས་ཆུ་ཚོད་2་3་ཆུ་ཚོད་5་6་རྗེས་ལ་གཞི་ནས་སླེབས་ཀྱི་འདུག་བ། སླེབས་ཀྱི་འདུག་བ། འོ་ད་འདི་ག་རེ་ལབ་དགོས་ན་པུ་ལིས་མགྱོགས་པོ་ཞེ་པོ་སླེབས་དགོས་འདུག་བ། མགྱོགས་པོ་ཞེ་པོ་སླེབས་ཐུབ་པ་བྱེད་དགོས་འདུག་བ། དེ་ནང་བཞིན་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ག་རེ་ཟེར་ན་སྟོང་པ་ཉིད་རྟོགས་པའི་ཤེས་རབ་འདི་ག་རེ་ཁ་གཏད་བཅག་དགོས་ཡོད་རེད། བདག་འཛིན་མ་རིག་པ་ཁ་གཏད་བཅག་དགོས་རེད་བ། བདག་འཛིན་མ་རིག་པ་མགྱོགས་ལོས་སྐྱེ་གི་འདུག་མགྱོགས་པོ་ཞེ་པོ་སྐྱེ་གི་འདུག་བ། དཔེར་ན་ཁྱོད་རྐུ་མ་ལབ་སོང་ན་ཁྱོད་རྐུ་མ་ལབ་གི་འདུག་བ། རེད་མ་རེད། མི་གཅིག་གིས་ང་ཚོ་དེ་ཚོང་ཡོད་དེར་བགྲོ་གླེང་བྱས་བསྡད་ཡོད་ད། རྫུན་པར་སྒྲུབ་པ་དང་རྫུན་པར་སྒྲུབ་པ་ག་རེ་ཟེར་ལ་སྐད་ཆ་གྲོས་བསྡུར་བྱས་བསྡད་ཡོད་ད། གྲོས་བསྡུར་བྱེད་ཀྱི་ཆེད་ལ་ཁྱོད་རྐུ་མ་ལབ་སོང་ན་ལམ་སང་ཁོ་རྫུན་པར་སྒྲུབ་པ་བྱེད་ས་རེད་ད། ཁྱོད་རྐུ་མ་ལབ་བྱས་ལམ་སང་མགྱོགས་པོ་ཞེ་པོ་འདུག་བ། བདག་འཛིན་མ་རིག་པ་ག་འདྲ་མགྱོགས་པོ་འདུག་བདག་འཛིན་མ་རིག་པ་མགྱོགས་པོ་ཞེ་པོ་ཅིག་ཡོད་པ་ཡིན་ཙང་། ད་བདག་མེད་རྟོགས་པའི་ཤེས་རབ་དེ་ག་ནང་བཞིན་མགྱོགས་པོ་དགོས་ཀྱི་ཡོད་རེད། རེད་བ། བདག་མེད་རྟོགས་པའི་ཤེས་རབ་ཟེར་སོང་ཨ་ནི་དྲི་བ་དེ་ཡི་ཐོག་ཇི་ལྟ་དེ་ཡི་ཐོག་མི་ཡོང་རོགས་ཞིག་ག་མ་རེད། ད་འདོད་པ་མོ་དེ་མོ་དེ་ཁྱེར་འགྲོ་གི་རེད་ད། བདག་མེད་རྟོགས་པའི་ཤེས་རབ་མོ་ཁྱེར་འགྲོ་གི་རེད་ད་ནི་ཤི་ནས་བམ་ཨ་ནི་ཆུ་ཞིག་ལེན། ཚུ་སྐྱེ་གི་རེད་ད། ཨ་ནི་ཡེ་དར་མ་དེ་འདི་སྒུག་བསྡད་རེད་ཡིན་རྒྱུ་ཁྱེད་རང་སྒུག་བསྡད་རེད་ད། ད་འདོད་ད་ཁོ་ཚོ་ཡེ་དར་མ་འདོན་དེ་ད་འགྲིག་གི་རེད། ཁྱེད་རང་སྒུག་བསྡད་རེད་ཡིན་རྒྱུ། ཡེ་དར་མ་འདོན་དེ་ཡིན་རྒྱུ་ཡེ་དར་མ་འདོན་དགོས་མ་རེད་ད། ཁྱེད་རང་སྒུག་བསྡད་ཁྱེད་རང་ཤོག་ལབ་ཀྱི་ཡོད་རེད། ཁྱེད་རང་ཧ་གོ་མ་རེད་ད། ད་ལྟ་ཁོ་ཚོ་ཡེ་དར་མ་འདོན་ས་མི་འདུག་དྲན་བསྡད་ཡོད་རེད་ད། བདག་མེད་རྟོགས་པའི་ཤེས་རབ་ད་སླེབས་རྒྱུ་རེད། ད་ག་རེ་སླེབས་ཟེར་སླེབས་ན་ནི། མ་དེ་ར་ནི་ད་ག་བ་སླེབས་སོང་ན་ད། ད་བདག་འཛིན་མ་རིག་པའི་སྐྱེ་ས་རེད། སྐྱེ་འགྲོ་ས་རེད་ད། བདག་འཛིན་མ་རིག་པའི་ཁ་གཏད་དེ་སླེབས་རྒྱུ་རེད། སོང་ཙང་བདག་འཛིན་མ་རིག་པའི་ཁ་གཏད་དེ་བདག་མེད་རྟོགས་པའི་ཤེས་རབ་མགྱོགས་པོ་ཞེ་པོ་སྐྱེ་དགོས་འདུག་བ། མགྱོགས་པོ་ཞེ་པོ་དགོས་འདུག་བ། འོ་ད་མགྱོགས་པོ་ཞེ་པོ་དགོས་པ་ཡིན་ཙང་དེ་ལ་ནི་གོམས་འདྲིས་བསྟེན་དགོས་ཀྱི་ཡོད་རེད། གོམས་འདྲིས་བསྟེན་མགྱོགས་པོ་བཟོ་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་ཚར་བ་སྟོང་ཉིད་རྟོགས་པ་ཙམ་གྱིས་གོ་མི་ཆོད་པར་སྟོང་པ་ཉིད་དེ་ནི་གོམས་འདྲིས་བསྟེན་ནས་མགྱོགས་པོ་ཞེ་པོ་ཅིག་སྐྱེ་ཐུབ་ཡ་ཅིག་དེ་དགོས་ཀྱི་ཡོད་རེད། ད་བསམ་བྱུང་། བསམ་བྱུང་གི་ནང་ལོགས་ལ་ཨ་ནི་ཅིག་ཡང་ནས་ཡང་དུ་བསམ་ནས་ཡང་ནས་མ་རེད་བསམ་བྱུང་མ་རེད་སྒོམ་བྱུང་། ཡང་ནས་ཡང་དུ་བསྒོམས་ནས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་བསྒོམས་པ་དང་ཏེ་བསམ་བློ་བཏང་ལམ་སང་སྐྱེ་ཡོད་པ་ཅིག་འོ་འདི་བཟོ་དགོས་ཀྱི་ཡོད་རེད། ད་སྒོམ་བྱུང་གི་རྟོགས་པ་འདི་སྐྱེ་ནས་སྒོམ་བྱུང་གི་ནང་ལོགས་ལ་གཉིས་ཡོད་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པ་དང་། རེད་བ། དོན་སྤྱིའི་ཚུལ་གྱིས་རྟོགས་པའི་སྒོམ་བྱུང་གི་ཤེས་རབ་དང་ཨ་ནི། མངོན་སུམ་དུ་རྟོགས་པའི་སྒོམ་བྱུང་གི་ཤེས་རབ་གཉིས་ཡོད་རེད། ད་དོན་སྤྱིའི་ཚུལ་གྱིས་རྟོགས་པ་ཟེར་དུས་ཙམ་པ་ལ་དོན་སྤྱིའི་ཚུལ་རྟོགས་པ་ཟེར་འདི་རེད་བ། དེ་ཟེར་ཡ། དཔེར་ན་ང་ཚོ་མིག་ཅིག་བཙུམ་བྱས་རེད་བ། ཨོ་ད་དཔེ་ཁོ་རང་ནས་ད་ངའི་ནང་ལ་ཕལ་ཆེར་མི་དེ་སླེབས་ཀྱི་ཡོད་ད་བསམ་པར་དེ་དཔེ་ཁོ་རང་དོན་སྤྱིའི་ཚུལ་ག་ད་ཡིན་རྗེན་པ་མཐོང་གི་ཡོད་མ་རེད། ད་སོ་སོའི་ནང་གི་སྒོ་དེ་བལྟས་བཞག་ནས་མིག་གིས་ད་བལྟས་དུས་རྗེན་པ་མཐོང་གི་ཡོད་རེད་བ། འོ་འདི་རྗེན་པ་མཐོང་བསྡད་ཀྱི་ཡོད་རེད། འདི་མངོན་སུམ་རྟོགས་ཡ་རེད། ད་བདག་འཛིན་མ་རིག་པ་ཁ་གཏད་བཅག་མཁན་འདི་མངོན་སུམ་སྟོང་ཉིད་རྗེན་པ་མཐོང་བསྡད་དེ་མངོན་སུམ་སྟོང་ཉིད་མངོན་སུམ་རྟོགས་ཡ་དེ་གི་ཁ་གཏད་བཅག་གི་རེད་མ་གཏོགས་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་པའི་བློ་དེ་གི་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། དཔེར་ན་རྐུ་མ་དེ་གཟུགས་པོ་ལུས་སྟོབས་ ཤུགས་ལུས་སྟོབས་ཆེན་པོ་ཞེ་པོ་ཅིག་ལ་ཨ་ནི་བེད་ཁོ་རང་ཅིག་ཁ་གཏད་བཅག་མཁན་འདི་བེད་ཁོ་རང་མི་སྐམ་པོ་ཞིག་སླེབས་པ་ཡིན་ན་ཁོ་མ་འདི་དམ་བཅའ་ཞིག་འདི་རིག་བཞག་གི་རེད་བ། འོ་འདི་ནང་བཞིན་བྱས་ནས་སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པའི་བློ་དེ་གིས་ཤུགས་ཐེབས་ཀྱི་ཡོད་མ་རེད། བདག་འཛིན་མ་རིག་པ་ཁ་གཏད་བཅག་ཐུབ་ཀྱི་ཡོད་མ་རེད། སོ་བདག་འཛིན་མ་རིག་པ་ཁ་གཏད་བཅག་པ་ལ་སྟོང་ཉིད་དོན་སྤྱི་ཚུལ་གྱིས་རྟོགས་པའི་བློ་དེ་གོམས་ནས་སྟོང་ཉིད་མངོན་སུམ་རྟོགས་དགོས་ཀྱི་ཡོད་རེད། འོ་དེ་ཐུགས་ལ་བཞག་རོགས་གནང་། ད་ག་རེ་སོང་། ཤེས་རབ་གསུམ་ག་རེ་སོང་། ཐོས་བྱུང་གི་ཤེས་རབ། བསམ་བྱུང་གི་ཤེས་རབ། སྒོམ་བྱུང་གི་ཤེས་རབ་ཟེར། ད་ང་རང་ཚོ་སློབ་སྦྱོང་མང་པོ་བྱས། ཨ་ནི་བསམ་བློ་མང་པོ་མ་བཏང་པ་ཡིན་ན་སློབ་སྦྱོང་མང་པོ་བྱས། ཤེས་མང་པོ་ཡོད་པ་བྱས། སེམས་ནང་འགྱུར་བ་ཆེ་མ་འགྲོ་མཁན་ཅིག་ཡོད་རེད། སེམས་ལ་འགྱུར་བ་ཆེ་མ་འགྲོ་མཁན་ཅིག་ཡོད་རེད། འོ་ད་ཅིག་ག་སུ་རེད། འདི་འོ་ད་འདི་ག་རེ་ལབ་ཀྱི་ཡིན་ན་མི་ཁ་ཤས་འདི་ལ་ད་ཆོས་ག་རེ་ཡོད། ཆོས་སྦྱངས་ནས་ཆོས་ག་རེ་ཡོད་ལྟ་དང་། མི་དེ་ལྟ་དང་། ཆོས་ཤེས་ཀྱི་ཡོད་རེད། ད་ཁོ་པ་ཁོང་ཁྲོ་ཟ་ལྟ་དང་རོ། ལབ་ཀྱི་འདུག་བ། ང་རང་ཚོ་དང་པོ་སུ་ད་དེ་ངའི་སྤུན་ཀྱག་ཅིག་ཡོད་རེད་ད། དེ་དང་པོ་ངའི་རྩར་སླེབས་དུས་རེད་བ། དེ་ཨ་ནི་དེ་ལྟ་དང་མི་དེ་ལྟ་རླུང་ཚ་ལ། ཆོས་བཞིན་ལོ་དེ་ག་འགྲོ་གི་རེད། བས་རླུང་ཚ་ལ་ལབ་ཀྱི་རེད་ད། རྗེས་མ་མོ་རང་ངའི་རྩར་འཛིན་གྲྭ་ཚོགས་འགོ་ཚུགས་རེད་ད། འཛིན་གྲྭ་ཚོགས་འགོ་ཚུགས་ད་མི་གཞན་པས་མོ་རང་ལབ་ཀྱི་འདུག་བ། མོ་ད་དགེ་བཤེས་ལགས་རྩ་ནས་ཆོས་དེ་ག་སྦྱང་དགོས་རེད་ད། ད་དུང་རླུང་ཚ་པོ། མོ་རང་ལབ་དགོས་རེད། མོ་རང་མི་ལ་ལབ་རྒྱུ་མི་ཏག་ཏག་དེ་ཚིག་ལབ་ཀྱི་འདུག་བ། སོང་ཙང་ཆོས་སྦྱངས་པ་ཙམ་གྱིས་ལམ་སང་ཁོ་རང་སངས་རྒྱས་དུ་འགྱུར་འགྲོ་ཡོད་མ་རེད། སངས་རྒྱས་འགྱུར་དེ་འདྲ་རེད་འདུག་དཔེ་ཡག་པོ་འདུག་བ་ཡ། འདི་ག་རེ་ལབ་ན། ཐོས་བྱུང་གི་ཤེས་རབ་ཨང་ག་རེ། བསམ་བྱུང་གི་ཤེས་རབ། སྒོམ་བྱུང་ཤེས་རབ། ཤེས་རབ་ལ་རིམ་པ་གསུམ་ཡོད་པ་དེ་མ་ཤེས་པའི་རྟགས་རེད་བ། ཤེས་རབ་ལ་རིམ་པ་གསུམ་འདུག་བ། སོང་ཙང་རིམ་པ་དང་པོ་དེ་ཡོད་པ་ཁ་ཤས་པས་བཤད་རྒྱུ་དཔེ་མང་པོ་ཡོད་པ་བྱས། ཡིན་ནའི་བསམ་བློ་མ་བཏང་ན་སྐྱོན་ཞིག་ཡོད་རེད། བསམ་བློ་བཏང་ཚེ་རྟོགས་ཚར་བ་ཡིན་ན་ཡང་། རྟོགས་ཚར་བ་ཡིན་ན་ཡང་སྒོམ་ཡག་གི་དུས་ཚོད་དགོས་ཀྱི་རེད། ཡང་ནས་ཡང་དུ་སྒོམ་བྱས། འདི་ཞོག་ནི་གཞི་ནས་སེམས་ནང་འགྱུར་འགྲོ་དུས་ཡ། དེ་སྔ་ཡིན་པ་ནས་བད་ཁོ་ན་ཅིག་ཁ་སོ་རེད། ད་སོ་སོའི་གི་བད་ཤུགས་གཅེས་འཛིན་བྱས་ནས་བད་ཁོ་ན་ཅིག་འཛིན་ཆགས་ཤུགས་ཆེན་ཏེས་ཁྲ་མ་འགྲོ་བ་སེམས་འཁྲུག་འགྲོ་ཡ། དེ་ག་ཚང་མ་མ་ཆགས་འགྲོ་ཡ། ད་དེ་ཡང་མི་རྟག་པ་རེད་བ་ཟེར་རོ་ཞིག་དེ་ཡང་མི་རྟག་པ་རེད། དེ་ཡང་སྒྱུ་མ་ནང་བཞིན་རེད་བ་ཟེར་རོ་ཞིག་རེད་བ། འོ་དེ་འདྲ་ཞིག་བློ་རྒྱ་ཆེན་པོ་ཆགས་དུས་ཨ་ནི་སེམས་ནང་དངངས་སྐྲག་མེད་པ། རེད་བ། འོ་དེ་འདྲ་ཞིག་ནི་ད་འདི་བད་ཁོ་རང་ནི་སྒོམ་བྱུང་ཉམས་མྱོང་འགྲོ་གི་ཡོད་རེད་བ། སོང་ཙང་ཐོས་བྱུང་བསམ་བྱུང་སྒོམ་བྱུང་ཟེར། ད་ངས་འདི་དཔེ་ལས་སླ་པོ་ཞིག་ཅིག་ཞུ་གིན་ད། དེ་ཚོ་དཔེ་ལས་སླ་པོ་ཞིག་ཞུས་བྱས་རྣམ་པ་ཚོ་ག་ན་དེ་ཚོའི་གི་རིགས་ག་སུ་རེད། དོན་ཚན་ཆུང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 ་རིགས་འདི་ཡ་ཅིག་སོ་སོའི་མཉམ་དུ་འཁྱེར་ཡོད་པ་བཟོས་ན་དཔེ་ཡག་པོ་ཡོད་རེད། ད་ཐོས་བྱུང་ཟེར་དེ་འདུག་ཟེར་དེ་ས་ངས་སྔོན་མ་ང་སློབ་གྲྭ་ཡོད་པའི་སྐབས་ལ་ད་ང་དེ་འཛིན་གྲྭ་གཅིག་པ་དེ་འདུག་བ། ཨ་ཞེ་སྒྲོལ་མ་བསམ་གྲུབ་འདུག་བ། འཛིན་གྲྭ་གཞན་པ་འདུག་མི་འདུག་གཞན་པ་མི་འདུག་ཨ་ཞེ་སྒྲོལ་མ་ལགས། འཛིན་གྲྭ་གཅིག་པ་གཞན་པ་མི་འདུག་རེད་བ། སོང་ཙང་ང་ཆུང་ཆུང་སྐབས་ལ། ཨ་ཞེ་སྒྲོན་ལགས་སྒྲོན་ལགས་འཛིན་གྲྭ་གཅིག་པ་རེད། འཛིན་གྲྭ་གཅིག་པ་རེད། བེཆ་འདི་ལོགས་ཀ་རེད་བ། སེག་ཤན་ལོགས་ཀ་རེད་བ། ཨ་རེད། ད་ང་ཚོ་དེ་དུས་འཛིན་གྲྭ་ང་ལོ་ལྔ་ཟིན་གྱི་རེད། ལོ་ལྔ་ཟིན་གྱི་རེད། ད་དེ་རེད་བ། སྔོན་འགྲོའི་སློབ་གྲྭ་རེད་བ། ཨིན་ཕེན་ཊི། སློབ་གྲྭ་ང་དེ་བསམ་པ་ལ། ད་རྒན་ལགས་མཚན་འབོད་ཀྱི་མིན་ད། རྒན་ལགས་ཚོས་ད། རྒན་ལགས་ཀྱིས་ད་ང་ཚོར་ད་ཁྱེད་རང་ཚོ་ཅིག་ག་ཚོད་རེད། འགུམ་མདའ། Multiplication table of three། དེ་སློང་རྩིས་བྱས་ཤོག་ཨ་གསུངས་པ་རེད་ད། ད་སློང་རྩིས་བྱས་སོང་། སློང་རྩིས་བྱེད་ཀྱི་འདུག་མིན་སུས་ལྟ་གི་རེད། དེ་འཛིན་གྲྭ་གྲོལ་ཚར་བ་དང་ཁྱིམ་ཚང་ལོག་འགྲོ་རེད། ད་དེ་ང་ཚང་མས་མང་ཆེ་ཧ་གོ་རེད་ད། ད་ལྟ་ལོ་གཞོན་པ་ཚོ་ཧ་གོ་མ་རེད། ལོ་རྒན་པ་ཚོ་ད་ང་ཚོའི་ལོ་ཚོད་རེད་པ་ཆ་ན་ཁྱིམ་ཚང་སུས་ལྟ་གི་རེད། རང་སྦྱོང་བྱེད་ཀྱི་འདུག་མིན་སུས་ལྟ་གི་རེད། ཨ་མ་ལགས་གཅིག་ལ་བ་ད་ཕྲུ་གུ་29 30་དེ་འདྲ་ཡོད་རེད། ཁྱོད་རང་སྦྱོང་བྱེད་ཀྱི་འདུག་བྱེད་མིན་སུས་ལྟ་གི་རེད་ནི། ད་ཕ་གི་ལས་སུ་བྱེད་ས་རེད་པོ། དེ་ནས་སང་ཉིན་སླེབས་ཡོང་དུས་ད་འགུམ་མདའ་སྐྱོར་ཤོག་ཟེར་ད། ད་སྐྱོར་རེ་ག་བ་རེད་པོ། ཕ་གི་ཐང་འདི་ལ་རྩེད་མོ་རྩེ་བསྡད་རེད་བ། སྐྱོར་རེ་ག་བ་རེད། འདི་ནས་རྡོ་རྗེ་ལངས་རེད་ད། རྡོ་རྗེ་ཡར་ལངས་ད་ང་ལངས་རེད་ད། ད་འགུམ་མདའ་སྐྱོར་ཟེར་ལབ་རེད། Three ones are འདི་ལས་སླ་པོ་རེད་བ། Three ones are three ལབ་རེད། Good boy ལབ་རེད་ད། ད three twos are ཧ་གོ་གི་ཤེས་ཀྱི་ཡོད་པ། ད three twos ཤེས་ཀྱི་ཡོད་མ་རེད། ད་ངས་ཁ་ཤས་དེ་ཟེར་ཨ། ལག་པ་དེ་རྒྱབ་ལ་འགྲོ་རེད་ད། ལག་པ་དེ་རྒྱབ་ལ་འགྲོ་རེད། རྒྱབ་འགྲོ་བྱས three ones are three རེད་བ། ཨ་ནི་four, five, six, six ལབ་རེད། Good boy ལབ་རེད་ད། Three threes are ལབ་རེད། ད་ཧ་གོ་གི་ཡོད་མ་རེད་ཡང་། Seven, eight, nine, nine ལབ་རེད། Good boy ལབ་རེད། Sit down ལབ་རེད་ད། ད་སོང་ཙང་ངས་འདི་འགུམ་མདའ་རེད་བ། འདི་འགུམ་མདའ་ཟེར་ན་གསུམ་གྱི། འགུམ་མདའ་འདི་ཏག་ཏག་རེད་སོང་རེད་མ་སོང་། ཏག་ཏག་རེད་སོང་ཨ། ཡིན་ན་ཡང་འདི་ཟེར་ཨ། འདི་ག་རེ་ཐོས་བྱུང་ཤེས་རབ་རེད། ངས་འདི་ག་འདྲའི་འགུམ་མདའ་གཅིག་གསུམ་དང་གསུམ་བྱས་པ་གཅིག་ལ་ག་ཚོད་རེད། གསུམ་རེད། གསུམ་བྱས་པ་གཉིས་ག་ཚོད་རེད། དྲུག་རེད། གསུམ་བྱས་པ་གསུམ་ག་རེ་རེད། དགུ་རེད་ཟེར་ཏེ་རྒྱུ་མཚན་ཤེས་ཀྱི་ཡོད་མ་རེད། དེ་འགྲོ་སྟངས་དེ་ད་ག་སེ་རྩིས་རེ་བརྒྱབ་བྱས་འོ་འདི་ངས་ཤེས་ཀྱི་ཡོད་རེད་མ་གཏོགས་རྒྱུ་མཚན་ཤེས་ཀྱི་ཡོད་མ་རེད། འདི་ག་རེ་ཐོས་བྱུང་ཤེས་རབ་རེད། ང་ལ་ཐོས་བྱུང་ཕྲུ་གུ་ཆུང་ཆུང་དེ་ལ་ཐོས་བྱུང་ཤེས་རབ་ཡོད་རེད། བསམ་བྱུང་ཤེས་རབ་ཡོད་མ་རེད། སྒོམ་བྱུང་ཤེས་རབ་ཡོད་མ་རེད། ད་ བསམ་བྱུང་ཤེས་རབ་ག་རེ་བསམ། བསམ་བྱུང་ཤེས་རབ་ད་ང་རང་རྒྱུ་མཚན་ཁྱེད་རང་ག་འདྲས་རེད། ད་དཔེ་ཁོ་རང་གསུམ་དང་གསུམ་གསུམ་བྱས་པ་ཅིག་གསུམ་བྱས་པ་ནི་དགུ་རེད་འདུག་བ། དགུ་ཡིན་པ་ག་འདྲས་རེད། ག་རེ་བྱས་ནས་རེད་ཟེར་ན་ང་ལ་རྒྱུ་མཚན་བཤད་ཡོད་མ་རེད། འདི་ངས་ད་ག་འདུག་སེ་མཛུབ་རང་རྒྱབ་འགྲོ་ཤག་ད། འདི་མ་གཏོགས་རྒྱུ་མཚན་ཅིག་བཤད་ཡོད་མ་རེད། ད་ད་ལྟ་སྐད་ཆ་དྲིས་པ་ཡིན་ན་གསུམ་དང་གསུམ་བྱས་ནས་དགུ་རེད་འདུག་འདི་རྒྱུ་མཚན་ཤེས་ཀྱི་ཡོད། ད་ཤེས་ཀྱི་ཡོད་པས་ཟེར་ན་ཤེས་ཀྱི་ཡོད་ཟེར་གི་ངས། ད་འདི་བསམ་བྱུང་ཤེས་རབ་བོར་འགྲོ་ཚར་རེད། ག་རེ་རེད་ཟེར་བ་དེ་དཔེར་ན་མི་གསུམ་ལ། རེད་བ། མི་གསུམ་ལ་ངས་ཤིང་ཏོག་སྤྲད་དགོས་ན་མི་རེ་རེ་ཤིང་ཏོག་གསུམ་གསུམ་སྤྲད་ཡིན་པ་ང་ཤིང་ཏོག་ག་ཚོད་ཁྱེར་འགྲོ་རེད། ཤིང་ཏོག་དགུ་ཁྱེར་འགྲོ་དགོས་ཡོད་རེད། ཤིང་ཏོག་གསུམ། མི་གཅིག་ལ་ཤིང་ཏོག་གསུམ། མི་གཉིས་པ་དེ་ཤིང་ཏོག་གསུམ། མི་གསུམ་པ་ལ་ཤིང་ཏོག་གསུམ། ཤིང་ཏོག་གསུམ་བྱས་པ་ཅིག་མི་གསུམ་ལ་སྤྲད་པ་ཡིན་ན་ཤིང་ཏོག་དགུ་ཁྱེར་དགོས་རེད་ཟེར་བ་རེད། ད་3 into 3 equals 9ཟེར་འདི་རེད། འོ་འདི་རེད། ད་ང་ཤེས་ཀྱི་ཡོད་རེད། འདི་སྐབས་ལ་ཤེས་ཀྱི་ཡོད་མ་རེད། འདི་སྐབས་ཀྱི་ཡིན་ནའི་ལན་ཏག་ཏག་རྒྱབ་ཀྱི་ཡོད་རེད། ལན་ཏག་ཏག་ག་རེ་རེད། ཐོས་བྱུང་ཤེས་རབ་རེད། བསམ་བྱུང་ཤེས་རབ་ཡོད་མ་རེད། སྒོམ་བྱུང་ཤེས་རབ་ཡོད་མ་རེད། ད་བསམ་བྱུང་ཤེས་རབ་ག་རེ་ཟེར་བ་ད། ད་བསམ་བྱུང་ཤེས་རབ་དེ་སྔོན་མ་ཡང་སྐབས་ཅིག་ལ་ད་ལྟ་ག་ཚོད་ཨ་སམ་རེད། ང་དེ་ཅིག་ག་ཚོད་དེ་འདྲའི་སློབ་ཚན་ཁྲིད་ག་ཡོང་རོགས་གྱིས་ཟེར་ཅིག་ད་ལྟ་ནང་བཞིན་བྱས་ནས། དེ་འདྲའི་ནང་ཆོས་ངོ་སྤྲོད་བྱེད་ག་ཡོང་རོགས་གྱིས་ཟེར་འགྲོ་བའི་སྐབས་ལ། ང་ནང་ཆོས་ངོ་སྤྲོད་བྱེད་ག་ཡོང་རོགས་གྱིས་ཟེར་མཁན་གྱི་ད་འགན་འཁྲི་མཁན་ཅིག་ཡོད་རེད་བ། འགན་འཛིན་འདི། འགན་འཛིན་འདི་ཁོ་རང་གི་བུ་ཆུང་ཆུང་ཅིག་ལོ་6་ལོ་6་རེ་བཞིན་པ་འདྲ། བུ་ཆུང་ཆུང་ཞིག་འདུག་ཨ་ནི་ངས་འདི་ད་ལྟ་ག་ཚོད་སྒམ་ཚིག་ཨལ་མོན་སི་ལབ་ཡོད་ར། སྒམ་ཚིག་དེ་ངས་མང་པོ་ཞིག་ཁྱེར་ཡོད། ཁྱེར་ནས་བུ་ཆུང་ཆུང་དེ་གིས་ང་སྒམ་ཚིག་ལ་དཔེ་དགའ་བོ་ཡོད་ཟེར་གྱི་འདུག་ཨ་ནི་ངས་ཟ་ཟེར་ལབ་ནས་སྟེར་བ་རེད། དེ་ནས་ཁོས་སྒམ་ཚིག་གཅིག་ཡར་བཀྱགས་སོང་། བཀྱགས་ནས་ཁོས་འདི་ཟེར་འདུག་དེའི་ནང་ལོགས་དེ་སྒམ་ཚིག་གི་ཚོན་ཁྲ་ག་རེ་རེད། ཕྱི་ལོགས་ནི་ཚོན་ཁྲ་ག་རེ། རྒྱ་སྨུག་རེད་བ། བུ་ཆུང་ཆུང་དེ་ཡར་བཀྱགས་སོང་། བཀྱགས་ནས་དེའི་ནང་ལོགས་དཀར་པོ་རེད་ཟེར་གྱི་འདུག་ཁོས་ང་ལ། དེའི་ནང་ལོགས་དེ་དཀར་པོ་ཡོད་རེད་ཟེར་གྱི་འདུག་ག་ནས་ཟ་དགོས་ཡོད་ལབ་ངས། ད་ངས་ལྟ་གི་ཡོད་རེད་ད། ཁོ་ཐོས་བྱུང་རེད་འདུག་བསམ་བྱུང་རེད་འདུག་ལྟ་གི་ཡོད་རེད་ད། ཁོས་གི་འདི་བསམ་བྱུང་འདུག་མི་འདུག་ལྟ་གི་ཡོད་རེད་ད། ག་ནས་ཟ་དགོས་ཡོད་ལབ་འདི། དེ་བད་ཁོ་རང་ནི་དེ་རྒྱ་སྨུག་རེད་འདུག་ནང་ལོགས་དཀར་པོ། ནང་ལོགས་དཀར་པོ་ག་ནས་ཟ་དགོས་རེད་ལབ། ཁྱེད་མཐོང་མེད་པ་ལབ་ཡིན་ད། མ་ཟ་དགོས་ཡོད་ས། ཧ་གོ་ས། ག་བ་ག་བ་དེ་དཀར་པོ་ཡིན་གྱི་མ་རེད་ལབ་ཡིན། དཀར་པོ་ཡིན་ང་ཚོ་དེ་ང་གཉིས་བལྟས་མེད་པ་ལབ་ཡིན་ནང་ལོགས་ལ། བལྟས་མེད་པ་ལབ་ཡིན་ད། ཁོས་བད་སོ་བརྒྱབ་སོ་བརྒྱབ་ནས་བཅག་སོ་བཅག་བྱས་ནས་བལྟས་ལྟ་ལྟ་ཟེར་ཟེར་དཀར་པོ་རེད་འདུག་བ། ངས་འདི་ལབ་ཡིན། ཨ་ཕོ་ཁྱེད་རང་ག་ནས་ཧ་གོ་སོང་ལབ་ཡིན། མིག་མ་བལྟས་ནས་ཁྱེད་རང་ཧ་གོ་འདུག་བ་ལབ། དེ་དཀར་པོ་རེད་འདུག་བ་ལབ་ཡིན། དཀར་པོ་རེད་འདུག་བ་ལབ་ཡིན། སུས་ལབ་སོང་ལབ་ཡིན་ད། སུ་གཅིག་གིས་ལབ་མ་སོང་ཟེར། ང་རང་ཤེས་ཀྱི་ཡོད་ས། འོ་འདི་ག་རེ་ཟེར་རེད། My knowledge ལབ་དགོས་རེད། It's not a borrowed knowledge. Borrowed knowledge མིན་ཟེར་གྱི་ཡོད་རེད། འདི་བསམ་བྱུང་གི་ངེས་པ་རྙེད་པའི་ངེས་པ་རྙེད་པའི་རྟགས་རེད། འདི་བསམ་བྱུང་ཤེས་རབ་རེད། བསམ་བྱུང་ཤེས་རབ། སོང་བསམ་བྱུང་ཤེས་རབ་སྐྱེས་པའི་སྐབས་ལ་སོ་སོའི་གི་ཤེས་ཡོན་དེ་སོ་སོའི་ཤེས་ཡོན་ཆགས་ཀྱི་ཡོད་རེད། མི་གཞན་པའི་རྩ་ནས་གཡར་བ་མ་ཡིན་པ། མི་གཞན་པའི་གི་ལད་ཟློས་བྱས་པ་མ་ཡིན་པ། སོ་སོ་རང་གི་ཤེས་ཡོན་ཆགས་ཀྱི་ཡོད་རེད། འདི་བསམ་བྱུང་ཤེས་རབ། བསམ་བྱུང་ཤེས་རབ་ངེས་པ་རྙེད་དགོས། ད་དེ་ལ་ཨ་ནི་ཅིག་ག་ཚོད་རེད། ཅིག་ད་ལྟ་ཅིག་དཔྱད་པ་བྱས་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ཀྱིས་མཁས་རྣམས་ཀྱིས་བསྲེགས་བཅད་བརྡར་བའི་གསེར་བཞིན་དུ་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས། དཔྱད་པ་བྱེད་ཤོག་དཔྱད་པ་བྱེད་ཤོག་གསུངས་འདི་རེད། དཔྱད་པ་བྱས་ནས་མ་གཏོགས་ཡོང་ཡས་ཡོད་མ་རེད། སྟོང་པ་ཉིད་ཟེར་གསུངས་པ་ལ་ང་ཚོས་དཀོན་མཆོག་མཁྱེན། སངས་རྒྱས་མཁྱེན། ཨ་ནི་ཅིག་སྟོང་པ་ཉིད་ལྟ་བ་རྟོགས་པ་ཤོག་ལབ་ནི་སློབ་སྦྱོང་བཅས་མ་བྱས་པའི་སྟོང་ཉིད་ལྟ་བ་རྟོགས་ཤོག་དུས་ནམ་གྱི་ཚེ་རྟོགས་ཐུབ་མ་རེད། དུས་ནམ་གྱི་ཚེ་རྟོགས་ཐུབ་མ་རེད། དཔེ་འདྲ་བོ་ཆ་བཞག་ན་ངས་ཅིག་ལབ་ན་རྣམ་པ་ཚོ་ཅིག་བྱས་ན་ཨའོ་ཁོ་ཧམ་པ་ཟ་མདོག་ཁ་ལ་བས་ཁོ་རང་ཐག་ཆོད་མདོག་ཁ་ཞུ་ཤེས་ཀྱི་འདུག་བསམ་དྲན་སྲིད་ཀྱི་རེད་དེ། ཡང་བསྐྱར་ངས་ཅིག་ཞུས་པ་ཡིན་དེ་སྲིད་ཡ། རྣམ་པ་ཚོས་མོས་མཐུན་ཡོད་མེད་སྲིད་ཡ། དཔེ་འདྲ་བོ་བྱས་ན་རེད་བ། ང་རང་ཚོ་མི་གཅིག་གི་རེད་བ། ཨོ། དཔེར་ན་ངས་ངོ་ཤེས་པའི་ཨན་ཐོན་ཛི་ལན་ག། Professor Anton Zeilinger། ཁོ་རང་ནོ་བེལ་ལོ་རེ་ཆགས་པ་རེད། ཕི་ཟིག་སི་ནོ་བེལ་ལོ་རེ་ཁ་སང་ཞུས་ཡིན་དྲན་སོང་། ཞུས་སོང་། ནོ་བེལ་ལོ་རེ་ཁོ་རང་ཕི་ཟིག་སི་ནོ་བེལ་ལོ་རེ་ཆགས་རེད། 2008་ལོ་ལ་2008་ལོ་ཁོ་རང་ངའི་ཁང་པ་ལ་གདན་འདྲེན་ཞུས། ང་གཉིས་དྲི་བ་དྲིས་ལན་མང་པོ་ཞིག་བྱས་ཡིན། ཁོ་རང་ཕི་ཟིག་སི་ཐོག་ལ། 2022་ལོར་ཁོ་ངས་མི་གཅིག་ཚགས་པར་ཞིག་བཏང་། འདི་ནང་ལ་ནོ་བེལ་ལོ་རེ་རེད་ཤག་ནོ་བེལ་ལོ་རེ་འདི་ཐོབ་སོང་ཨ། ཁོ་ནོ་བེལ་ལོ་རེ་ཆགས་སོང་། 2022་ཡིན་པ་ཡོད། སོང་ཙང་ད་དེ་འདྲས་རེད། ད་ཨོ་ཁོ་ངའི་གྲོགས་པོ་དེ་ནོ་བེལ་ལོ་རེ་ཆགས་སོང་། ང་ཡང་ནོ་བེལ་ལོ་རེ་ཆགས། དཀོན་མཆོག་མཁྱེན། ང་ནོ་བེལ་ལོ་རེ་བཟོ་རོགས་བྱེད་བསམ་ནས་སོ་མ་ལ་ལྟ་ནས། ད་ང་ཡང་སོ་ནོ་བེལ་ལོ་རེ་བཟོ་རོགས་བྱེད་ལབ་ནས་དཔེ་ཐོག་ད་ཉིན་གང་མཚན་གང་ཨོ་མ་ཎི་མ་ཎི་མ་མ་ཎི་བསམ་ནས་དེ་དྲངས་ནས་རེད་བ། ད་དེ་མེད་ན་ག་རེ་ཨོཾ་ཨལ་བར་ཨའིན་སི་ཊན་ཧཱུྃ་ལབ་ནས། ཨོ་ད་གསུངས་ད་ང་ནོ་བེལ་ལོ་རེ་བཟོ་རོགས་བྱེད་ལབ་ནས་ང་ག་ཚོད་མ་ག་ཚོད་དྲངས་ནས་ནོ་བེལ་ལོ་རེ་ཆགས་ཀྱི་མ་རེད། ནོ་བེལ་ལོ་རེ་ཕི་ཟིག་སི་ཆགས་ཀྱི་མ་རེད། རེད་མ་རེད། ད་ནོ་བེལ་ལོ་རེ་ཕི་ཟིག་སི་ཆགས་ཀྱི་ན་ག་རེ་བྱེད་དགོས་རེད། ཚན་རིག་སྦྱང་དགོས་ཀྱི་ཡོད་རེད། སྦྱངས་ནས་ནོ་བེལ་ལོ་རེ་ཆགས་རེ་བ་རྒྱག་དགོས་རེད་མ་གཏོགས་ཚན་རིག་མ་སྦྱངས་པ་བྱས་ཨ་ནི་ནོ་བེལ་ལོ་རེ་ཨོཾ་མ་ཎི་མ་ཎི་མ་མ་ཎི་སོགས་ད་ནི་ག་རེ། ཨོཾ་ཨལ་བར་ཨའིན་སི་ཊན་ཧཱུྃ་ད་ཨོཾ་ནིལ་སི་བོར་ཧཱུྃ། ཨོ་དེ་འདྲའི་དྲངས་དེ་ནི་ནོ་བེལ་ལོ་རེ་ཆགས་ཡོད་མ་རེད། སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཨོ་དེ་ནང་བཞིན་བྱས་ནས་སྟོང་པ་ཉིད་ཟེར་དུས་ཙམ་པ་ལ quantum physics, relativity theory དེ་ཚོ་ནང་བཞིན་རེད། སློབ་སྦྱོང་ཅིག་བྱས་ནས་མ་གཏོགས་ཅིག་ག་ཚོད་རེ་ཤེས་ཡོད་མ་རེད། དཀོན་མཆོག་མཁྱེན་པ། ང་སྟོང་ཉིད་རྟོགས་པར་ཤོག་ལབ་དེ་སྟོང་ཉིད་བློ་སྦྱོང་བྱས། ཨ་ནི་སྨོན་ལམ་བརྒྱབ། བློ་སྦྱོང་བྱས། སྨོན་ལམ་བརྒྱབ། སྒོམ་བརྒྱབ། བློ་སྦྱོང་སྨོན་ལམ་བརྒྱབ་བྱས་ན་ཨ་ནི་ནུས་པ་ཆེན་པོ་ཡོད་རེད། སྨོན་ལམ་བརྒྱབ་པའི་དེ་གི་ཁྱེད་རང་གི་ངར་ཐོན་གི་རེད། ངར་ཐོན་པ་དེ་གི་བློ་སྦྱོང་བྱེད་དུས་བློ་སྦྱོང་དེ་ནུས་པ་ཐོན་པོ་ཡོད་རེད། འོ་དེ་འདྲའི་རེད་མ། སློབ་སྦྱོང་བྱས་ཆེན་མོ་བྱས་ཨ་ནི་སྨོན་ལམ་བརྒྱབ་དེ་འདྲ་བྱས་རེད་མ་རེད། འོ་སོང་ཙང་སློབ་སྦྱོང་ཐོས་བསམ་ཐོས་བྱུང་ཤེས་རབ་ཨ་ག་རེ། བསམ་བྱུང་ཤེས་རབ། སྒོམ་བྱུང་ཤེས་རབ་ཅེས་འོ་དེ་ཐུགས་ལ་བཞག་རོགས་གནང་། འདི་འགྲིག་པ་བྱས། ད་དེ་འདྲའི་གི་ཐོག་ནས་ཨ་ནི་ད་དེ་ཡིན་པ་དེ་ག་སོ་རེད། ད་ལྟ་སྟོང་པ་ཉིད་དེ་ཨ་ནི་རྟེན་འབྱུང་གི་དོན་རེད་དང་པོ་བྱས། དེ་ནི་གཉིས་པ་དེ་ག་རེ་ཡིན་པ། རྟེན་འབྱུང་དེ་དབུ་མའི་ལམ་གྱི་དོན་རེད་བྱས། དེ་འདྲ་ཡིན་པ་སོང་ཙང་སྟོང་པ་ཉིད་དེ་དབུ་མའི་ལམ་གྱི་དོན་རེད། ཨ་ནི་ཆད་ལྟ་དང་མཐར་ལྟ་མ་རེད་བྱས། འདི་ལ་རེད་བ། ད་དང་པོ་ང་ཚོས་རྟེན་དབུ་འདི་ག་རེ་ཡིན་གོ། སྟོང་པ་ཉིད་དེ་རྟེན་འབྱུང་གི་དོན་རེད། ད་འདི་ཁུངས་སྐྱེལ་དགོས་རེད། ཡང་ག་འདྲས་རེད། ད་རྨོངས་དད་མ་ཡིན་པ་བྱས། སྟོང་པ་ཉིད་རྟེན་འབྱུང་གི་དོན་ག་འདྲས་རེད། ད་རྣམ་པ་ཚོས་ད་ལྟ་དེ་ངའི་བགྲོ་གླེང་བྱེད་ས་ཚང་མར་ངས་འདི་ལབ་ལབ་བཏང་ས་ཚང་མར་ང་ཁྱུག་ཁྱུག་ཞིག་སླེབས་སོང་། དཔེ་ཡག་པོ་འདུག་དངོས་གནས་རྗེས་སུ་ཡི་རང་ཡོད། དཔེ་མི་སྲིད་ཡག་པོ་འདུག་འོ། དེ་ཡག་པོ་འདུག་དཔེ་མི་སྲིད་ཡག་པོ་འདུག་འོ་དེ་ད་དེ་ནང་ལོགས་ལ་ད་ལྟ་སྟོང་པ་དེ་རྟེན་འབྱུང་དོན་ག་འདྲས་རེད་ཟེར་དོན་ཚན་ལྔ། དོན་ཚན་ལྔ་དེ་ག་རེ་རེད། དོན་ཚན་ལྔ་རེ་རེ་ཨ་ལས་ཚང་མ་ལབ་ལབ་བཏང་པ་ག་ལ་དུས་ཚང་མ་ཞུ་དག་ཞིག་དང་། འདི་ཚང་མ་རེད་ཟེར་ཨ་ནི་དེ་ནས་དྲི་བ་བཀོད་ཡོད་ནི་བཀོད་ན་འདུག་ཟེར་བ། ད་དོན་ཚན་ལྔ་དེ་ག་རེད། དོན་ཚན་ལྔ་དེ་དང་པོ་སྟོང་པ་ཉིད་བྱས་ལས་སླ་པོ་རེད། ཁག་པོ་ཡོད་མ་རེད། ཁག་པོ་ཡོད་མ་རེད། ཡིན་ན་ཡང་རྣམ་པ་ཚོས་ད་ལྟ་ལས་སླ་པོ་རེད་དོ་བ་བསམ་ནས་རེད་བ། ཐོ་ཡོད་མ་བརྒྱབ། འོ་དེ་འདྲས་བྱས་པ་ནི་མ་འོངས་པ་ལ་དེ་འདྲས་ཆུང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 ་བསགས་ནས་ཨ་ནི་བད་ཁོ་རང་ཆུ་དེ་བསགས་པའི་རྒྱ་མཚོ་ལ་རེད་བ། ཨ་ནི་མི་དངོས་གནས་ཁོ་ཐོ་བརྒྱབ་ནས་བད་དུ་ངས་ཏག་ཏག་བྱས་ཤིག་བསྐྱར་སྦྱོང་བྱས་དེ་དེ་རེད། དེ་ཡག་པོ་ཞེ་པོ་ཆགས་འགྲོ་གི་རེད། དཔེར་ན་དེ་ད་ལྟ་ག་སུ་རེད། ནཱ་ལེནྡྲ་མ་སི་ཊར་ཀོར་སི་འདིའི་ནང་སློབ་ཚན་ཚུར་བྱེད་མཁན་འགའ་ཤས་ད་ཧ་ལས་པའི་ཡག་པོ་ཡོད་རེད། ད་དངོས་གནས་རང་ཧ་ལས་པའི་ཡག་པོ་ཡོད་རེད། དངོས་གནས་ཁོ་རང་རྗེས་སུ་རང་སྐྱེས་དེ་འདྲ་ཡོད་རེད། ཧ་ལས་པའི་ཡག་པོ་དེ་འདྲ་ཡོད་རེད། ད་དེ་ཚོ་འགའ་ཤས་ད་བར་དུ་སློབ་ཁྲིད་ད་ལྟ་བར་དུ་ཡུ་ནི་ཝར་སི་ཊི་ནང་སློབ་ཁྲིད་བྱེད་ཀྱི་ཡོད་རེད། ནཱ་ལེནྡྲ་མ་སི་ཊར་སློབ་སྦྱོང་བྱས་ནས་རེད་ད། བོད་ཁང་ནས་སློབ་སྦྱོང་བྱས། སློབ་སྦྱོང་བྱས་བྱས་ལག་ཁྱེར་ཁོ་རང་ག་ལག་ཁྱེར་ག་ནས་འཁྱེར་ཡོང་ནས་འཁྱེར་ཡོང་རེད་བ། ལྡི་ལི་ཡུ་ནི་ཝར་སི་ཊི་ག་ནས་འཁྱེར་ཡོང་ལག་ཁྱེར་འཁྱེར་ཡོང་འཁྱེར་ཡོང་སློབ་སྦྱོང་འདི་བོད་ཁང་ལ་བྱེད་ཀྱི་ཡོད་རེད། བོད་ཁང་ལ་བྱས་ནས་ད་བར་དུ་སློབ་སྦྱོང་ཡག་པོ་ཞིག་ཆགས་ནས་ཡུ་ནི་ཝར་སི་ཊི་ནང་ལ་ཐོན་པའི་དགེ་རྒན་སྐད་གྲགས་ཆེ་ཤོས་ཆགས་འགྲོ་གི་ཡོད་རེད། རེད་ད། བར་དུ་མི་ཚོ་བར་དུ་མི་དེ་གི་མིང་དེ་བོས་ཡོང་དུས་ནས་བར་དུ་ཨ་དེ་དཔེ་ཡག་པོ་ཡོད་རེད་ཟེར་སོང་དེ་འདྲ་ཡོད་རེད། སོང་ཙང་ཆུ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 ང་རེད་ཟེར་ནས་གཡབ་ཆུང་བཏང་པ་མ་ཡིན་པ། ཆུང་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 ས་ཐོ་ཞིག་བརྒྱབ་དེ་ག་ཚང་མ་བར་དུ་བསྐྱར་སྦྱོང་བྱས་དེ་ཤོད་ཨ་ནི་མུ་མཐུད་ནས་བྱས་པ་དེ་ལ་ད་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་ཤེས་རབ་དེ་ལ་ཨ་ནི་ག་དུས་འདི་དགོས་འདུག་བ། གཅིག་ག་སོ་དོ་སྣང་ཡོད་པ་ཞིག་དགོས་ཀྱི་འདུག་གཉིས་པ་ད་ཨ་ནི་རྒྱུན་འཁྱོངས་པ་ཞིག་དགོས་ཀྱི་འདུག་དོ་སྣང་ཡོད་པ་ཅིག་དང་དོ་སྣང་ཟེར་ཨིན་ཊ་རེ་སི་ཊི་ལབ་ཀྱི་རེད་བ། ཨིན་ཊ་རེ་སི་ཊི་ཅིག་དགོས་ཀྱི་འདུག་རྒྱུན་འཁྱོངས་པ། རྒྱུན་འཁྱོངས་པ་ཟེར་ན་ཀོན་སི་སི་ཊེན་སི། འོ་དེ་དགོས་འདུག་ཀོན་སི་སི་ཊེན་སི་དང་ཨིན་ཊ་རེ་སི་ཊི་གཉིས་ཀ་དགོས་འདུག་དེ་གཉིས་ཡོད་པ་ཡིན་ན་མི་དེ་ཕལ་ཆེར་ལོ་བཞི་ལྔ་ནང་ལ་ད་འོད་རྒྱབ་ཀྱི་རེད། འོད་རྒྱབ་ཀྱི་རེད། འོད་རྒྱབ་ཟེར་དེ་སུ་ཡོད་རེད་ད། མི་ཚང་མ་ཡིད་སྨོན་དགོས་ཡ། ཨ་ཕོ་ཡག་ལ་དེ་འདྲ་ཡག་པོ་ཆགས་འགྲོ། ད་དེ་ལ་རིག་པ་ཡག་རིག་པ་བཟང་ཤོས་སྐད་ཆ་རེད་མི་འདུག་རིག་པ་བཟང་པོ་ཡོད་ན་ད་བཤད་མི་དགོས་པ་བྱས། སྤྱིར་བཏང་ང་རང་ཚོས་ང་རིག་པ་སྐྱོ་པོ་ཡིན་ཟེར་མཁན་དེ་ཡང་བས་ཁོ་རང་དོ་སྣང་ཅིག་བྱས། ཨ་ནི་རྒྱུན་ཅིག་འཁྱོངས་རོགས་བྱས་པ་ཡིན་ན། ལོ་བཞི་ལྔ་ཅིག་ནང་ལོགས་ལ་དཔེ་ཡག་པོ་ཆགས་ཀྱི་འདུག་ད་རྒྱུན་དེ་མ་འཁྱོངས་ན། རྒྱུན་དེ་མ་འཁྱོངས་ན་རིག་པ་ཡག་པོ་ཡོད་ནའི་ཁུངས་འཁྱོལ་གྱི་མི་འདུག་རིག་པ་ཡག་པོ་ཡོད་ནའི་བས་ཁོ་བས་ཅེས་ཁུངས་འཁྱོལ་གྱི་མི་འདུག་རྒྱུན་མ་འཁྱོངས་ན། ག་ཚོད་ད་ནམ་ང་ཚོའི་ནཱ་ལེནྡྲ་མ་སི་ཊར་ཀོར་སི་བྱེད་མཁན་ནང་ལོགས་ལ་ཁ་ཤས། ཨ་ཕོ་དང་པོ་ལོ་དང་པོའི་སྐབས་དེར་དཀའ་ལས་བརྒྱབ་དང་མ་བརྒྱབ་དཀའ་ལས་ཞེ་པོ་བརྒྱབ་ན་ཧ་ལམ་ཧ་ལམ་མི་དེ་དག་བས་ཁོ་རང་ནས་མ་སི་ཊར་ཀོར་སི་ཐོན་ཚར་བ་ལ་སྟོང་ཉིད་རྟོགས་ཚར་རེད་གསུངས་ཚར་བ། དེ་འདྲའི་བར་དུ་ཡག་པོ། ཧ་ལས་པ། སློབ་ཚན་ཚུར་བཞག་པ་དེ་བར་དུ་ཁོ་རེ་ཏིག་ཆག་ཡོང་བསྡད་ཀྱི་འདུག་བ། ཏིག་ཆག་ཡོང་དེ་ནས་སློབ་ཚན་ཚར་ཙང་ད་དེ་རིང་སང་སྒྲ་འཇུག་དེ་ཡག་པོ་ཡོད་རེད་བ། སྒྲ་འཇུག་ཡོད་རེད། བརྙན་ཐུང་ཡོད་རེད། ནང་ལ་ཕར་སླེབས་ཚར་བ་སློབ་ཚན་དེ་ཆ་ཚང་ཡང་བསྐྱར་ཅིག་ཉན་གྱི་འདུག་བ། ཨ་ལས་དང་པོ་སློབ་ཚན་ཆ་ཚང་ཚུགས་ཚར་རེད། དེ་ནས་ཕ་གི་ནང་ཡང་བསྐྱར་ཅིག་ཉན། ཐེངས་མ་གཉིས་གཉིས་གཉིས་ཨ་ནི་དེ་ནས་ཟིན་བྲིས་བརྒྱབ། དཔེ་མི་སྲིད་ཡག་པོ། དེ་མ་ད་རྗེས་མ་ད་དྲི་བ་ག་རེ་བཀོད་སོང་ལན་ཚང་མ་ཕེད་ཁོ་ཐོ་པར་བརྒྱབ་པ་ནང་བཞིན་ལན་བརྒྱབ་ཡོང་གི་འདུག་བ། དེ་ནས་ག་རོ་ཞིག་ལོ་གཅིག་གཉིས་འདྲ་པོ་ཞིག་ཨ་ནི་གང་ཞིག་འཕྲོ་རུ་བཅད་བྱས་འཕྲོ་ཆད་བྱས་ཨ་ནི་ག་བ་ནས་གཅིག་འགྲོ་ཞིག་ཡར་འཁོར་སྒོ་རུ་འཁོར་ཞིག་ཡར་འཁོར་མར་འཁོར། ཨ་ནི་རྗེས་མ་ལོ་བཞི་ལྔ་ཅིག་སླེབས་ཡོང་དུས་ཙམ་པ་ལ་ཡོད་མ་རེད་ད། དཔེ་རྗེས་ལུས་ཐེབས་དེ་ནི། ད་མི་གཞན་པ་ཁོ་རང་ལས་ཁོ་རང་ནང་བཞིན་གྱི་སྔོན་མ་དཀའ་ལས་མ་བརྒྱབ་ཡིན་ན་རྒྱུན་སྲིང་འདི་ཡག་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་རྦད་ཁོ་རང་ནས་ཡོད་མ་རེད། ཕར་ཕྱོགས་རྦད་ཁོ་རང་ནས་རྗེས་ལུས་ཐུག་ག་རྒྱབ་ཐུབ་ཡོད་མ་རེད། རྦད་ཁོ་རང་རྗེས་ལུས་ཐེབས་དེ་ནི་ཡོད་མ་རེད། ད་རྦད་ཁོ་རང་དྲི་བ་བཏང་མ་ལན་རྒྱབ་ཐུབ་ཡོད་མ་རེད། དྲི་བ་ཆུང་ཆུང་དེ་དག་ལན་རྒྱབ་ཐུབ་ཡོད་མ་རེད། དེ་སྐྱོན་ག་རེ་རེད། རྒྱུན་བསྲིང་མ་ཐུབ་དེ་རེད། སྨྱུག་བསྲིང་མ་ཐུབ་དེ། སྨྱུག་བསྲིང་མ་ཟེར་ཀོན་སིས་ཊེན་སི་དེ། ཀོན་སིས་ཊེན་སི་དགོས་དེ་དཔེ་གལ་ཆེན་པོ་རེད། དེ་གང་ཚང་ཡིན་ཅིག་གང་ཨ་ནི་དོ་སྣང་ཡོད་པ་བྱས། ཨ་ནི་སྨྱུག་བསྲིངས་ནས་མུ་མཐུད་ནས་ལོ་ག་ན་བཞི་ལྔ་འདྲ་པོ་ཅིག་འདི་བྱས་པ་ནི་མི་དེ་དཔེ་བརྟན་པོ་ཆགས་འདུག་ཤེས་ཡོན་དེ་དཔེ་ཡག་པོ་ཆགས་འདུག་ད་དུང་ལོ་བརྒྱད་དགུ་ལོ་བརྒྱད་དགུ་འདྲ་ཞིག་འགྲོ་བ་ཡིན་ན་ད་ཨ་ནི་དངོས་གནས་རང་དཔེ་ཁོ་ཅིག་རྗེན་ཚུད་པ་ཟེར་ཏེ། རྗེན་ཚུད་པ་ལབ་འདི་ལབ་ཀྱི་རེད་པ། ད་དཔེ་འདྲ་བ་ཞིག་ང་རང་ཚོ་ཡིན་པ་ཡིན་ན་གཉིས་དང་གསུམ་བསྡོམས་ན་ག་ཚོད་རེད་ཟེར་ན་ལྔ་རེད། ལམ་སང་ཐོན་གྱི་འདུག་བ། བསམ་བཏང་དགོས་མི་འདུག་བ། ཨོ་དེ་ལ་རྗེན་ཚུད་པ་ཟེར་གྱི་རེད་བ། དཔེ་ཁོ་རང་ནང་ལོགས་དཔེ་དེ་ནང་ལོགས་ལ་ཁོ་ཚོ་གོ་བ་དེ་ཆ་ཚང་སོ་སོའི་ཉམས་མྱོང་རུ་ཤར་ནས་ཨོ་དེ་འདྲ་བྱུང་གི་འདུག་ཨོ་དེ་ཐུགས་ལ་བཞག་རོགས་གནང་། ཡང་ད་འགྲིག་པ་བྱས། ད་འདི་ང་ཚོས་འདི་རེད་བ། སྟོང་པ་ཉིད་དེ་རྟེན་འབྱུང་གི་དོན་རེད་ཟེར། ད་རྟེན་འབྱུང་དོན་ཡིན་ད་ཁུངས་ག་འདྲ་སྐྱོར་བ་རེད། སྟོང་པ་རྟེན་འབྱུང་གི་དོན་ཡིན་སྟངས་འདི་དེ་ལ་དོན་ཚན་ལྔ་བྱས། དོན་ཚན་དང་པོ་དེ་ལ་སྟོང་པ་ཉིད་ཁོ་རང་བྱས། སྟོང་པ་ཉིད་བྱས། ད་གཉིས་པ་དེ་ལ་རེད་བ། ཨ་ནི་ཐོ་སྐྱོན་ན་ཡག་པོ་རེད། ཐོ་གཅིག་གཉིས་གསུམ་བཞི་ལྔ་ཟེར་ནས་དང་པོ་དེ་སྟོང་པ་ཉིད་བྱས། ད་གཉིས་པ་དེ་སྟོང་པ་ཉིད་བྱས་པ་ཡིན་ན་རེད་བ། སྟོང་པ་ཉིད་བྱས་པ་ན་ཨ་ནི་བདེན་པར་གྲུབ་པས་སྟོང་པའི་དོན་རེད། གཉིས་པ་དེ་བདེན་པར་གྲུབ་པས་སྟོང་པའི་དོན་ཟེར། སྟོང་པ་ཉིད་བྱས་པ་ཡིན་ན་བདེན་པར་གྲུབ་པས་སྟོང་པའི་དོན་ཟེར། བདེན་པར་གྲུབ་པས་སྟོང་པའི་དོན་ཟེར། ད་བདེན་པར་གྲུབ་པས་སྟོང་པའི་དོན། བདེན་པར་གྲུབ་པས་སྟོང་པའི་དོན་དང་ད་མཉམ་དུ་འདིར་ད་ཡང་། མ་ལྟོས་པས་སྟོང་པ། མ་ལྟོས་པས་སྟོང་པ། བདེན་པར་གྲུབ་པ་ཟེར་ན་གཞན་ལ་མ་ལྟོས་པ། གཞན་ལ་མ་ལྟོས་པས་སྟོང་པ། འོ་ཚིག་དེ་ཚོ་སྦྱང་རོགས་གནང་། གཞན་ལ་མ་ལྟོས་པས་སྟོང་པ་ཟེར་གོ་དེ་ཁག་པོ་ཡོད་རེད་དེ། ད་གོམས་འདྲིས་བསྟེན་དགོས་ཡོད་རེད། གཞན་ལ་མ་ལྟོས་པས་སྟོང་པ། བདེན་པར་ཡིན་རྒྱུ་བདེན་པར་གྲུབ་པས་སྟོང་པ་ཟེར་གྱི་ཡོད་རེད། ད་དང་པོ་དེ་སྟོང་པ་ཉིད་ཡིན་པ། གཉིས་པ་དེ་སྟོང་པ་ཉིད་ཟེར་བ་ཡིན་ན། གཞན་ལ་མ་ལྟོས་པས་སྟོང་པ། བདེན་པར་གྲུབ་པས་སྟོང་པ། འོ་འདི་གི་ཚིག་སྡུད་རེད། གཉིས་པ་དེར་ད། གཉིས་པ་དེ། སྟོང་པ་ཉིད། སྟོང་པ་ཉིད་ཅེས་པ་དེས། ཨ་ནི་བདེན་པར་གྲུབ་པས་སྟོང་པ། གཞན་ལ་མ་ལྟོས་པས་སྟོང་པ་འདི་གི་ཚིག་སྡུད་རེད། ལགས་སོ། ད་རྣམ་པ་ཚོ་ལ་ངས་དེ་གཅིག་བཀའ་འདྲི་ཞུ་གིན་ད། ཚིག་སྡུད་ཟེར་ལབ་ན་མཁྱེན་རེད་བ། ཨེ་བྷི་རི་ཝི་ཨེ་ཤན། རེད་བ། འོ་ཡ། ད་དེ་སི་ཡ། འོ་རེད། ངས་རྣམ་པ་ཚོ་འདི་ཞུ་གིན་ད། ངས་དྲི་བ་ཞིག་བཏང་གིན་ད། སྔོན་མ་ང་ད་ལྟ་ཨ་ཅག་བསྟན་ཆོས་ལགས་ག་པར་འདུག་ཨ་ཅག་བསྟན་ཆོས་ལགས་ག་པར་འདུག་བ། ཟླ་ཉིན་རེད་བ། ཟླ་ཉིན་རེད་བ། ཟླ་ཉིན་ང་ཨ་ཅག་བསྟན་ཆོས་ལགས་དང་ཇོ་ལགས་བློ་བཟང་ལགས་ཀྱིས་ཨ་རུ་ན་ཅལ་ལ་ཡར་ཡོང་བྱས་འཛིན་གྲྭ་ཚུགས་རོགས་བྱེད་ཟེར་བ། ད་ནང་ཆོས་ངོ་སྤྲོད་བྱེད་རོགས་བྱེད། འདི་བྱས་པའི་སྐབས་ལ་འདི་སྐབས་དེ་ཨ་ནེ་ལགས་ཁོང་ཚོ་ཐུག་རེད་ད། ཨ་ནེ་ལགས་རྒན་སྐལ་བཟང་ལགས་ཁོང་ཚོ་ཐུག་རེད། འདི་སྐབས་ཐུག་རེད་བ། འོ་དེ་སྐབས་ཐུག་རེད། ད་དེ་དུས་སུ་ང་ལམ་ཁ་ལ་འགྲོ་བའི་སྐབས། ཨ་རུ་ན་ཅལ་ཡར་ལམ་ཁ་འགྲོ་བའི་སྐབས་ལ་དེ་དུས་ཙམ་པ་ལམ་ཁ་འགྲོ་བའི་སྐབས་ལ་དེ་ལམ་ཁ་སྒང་ལ་རྦད་ཁོ་ར་ནི་དེ་འདུག་ལམ་ཁ་གི་དེ་ཡོད་རེད་བ། ད་རྩིག་པ། རྩིག་པའི་ལོགས་ལ་རྦད་ག་དུས་ནས་བྷོ་རོ་བྷོ་རོ་ཟེར་ཞིག་འདུག BRO BRO། ད་ངས་ག་རེ་དྲན་སོང་། ཨ་རེ་བྷ་ར་དར་བྷ་ར་དར་ཤ་སྟག་རེད་འདུག་བ། སིས་ཊར་ཅེས་མི་འདུག་བ་དྲན་སོང་། ངའི་བསམ་བློའི་ནང་ལ་དེ་བྷ་ར་དར་བྷ་ར་དར་ཤ་སྟག་རེད་ཤག་སིས་ཊར་ཅེས་མི་འདུག་ག་རེ་བྱས་ནས་ན་དྲན་སོང་། དེ་ང་ཚོའི་ག་ཚོད་ཨིན་ཇི་སྐད་ལ་བྱས་ན་མེལ་ཤོ་ཝི་ནི་ཛམ་ཟེར་གྱི་རེད་བ། ད་དེ་ད་དྲང་པོ་མ་རེད་བ་དྲན་སོང་ངས། ཨིན་ཇི་མི་རིགས་བྷོ་རོ་བྷོ་རོ་ལབ་དགོས་མི་འདུག་བ། དེ་ལ་སིས་ཊར་སིས་ཊར་ལབ་ན་འགྲིག་འདུག་བ། ཨ་ནི་རྗེས་མ་བྲིས་འདུག་དེ་ད་ག་བྲིས་ཀྱི་རེད་མི་འདུག་པས། ཚད་ལྡན་རེད་ཤག་ཚད་ལྡན་ཞེ་པོ་རེད་ཤག་ག་རེ་ཡིན་ན་དྲན་སོང་། ག་རེ་ཡིན་ན། སིས་ཊར་ཁ་ཤས་མ་བྲིས་ཡིན་ན། ཨ་རུ་ན་ཅལ་ལ། ལ། གཞན་པ་སོང་ཡོད་པས། ལ་ཨ་ཅག་གཡུ་སྒྲོན་ལ། BRO ག་རེ་རེད་དེ། ལ། Border Road Organization། སོང་ཙང་BRO ཟེར་དེ་བྷོ་རོ་བྷ་ར་དར་ཟེར་རེད་མི་འདུག་བ། ཁོ་Border Road Organization གི་ཚིག་སྡུད་རེད་འདུག་བ། BRO ཟེར་དེ་ངས་ཚིག་སྡུད་ཧ་གོ་ཡོད་མ་རེད། འདི་སོང་ཨ། སོང་ཙང་སྟོང་པ་ཉིད་ཟེར་དེ་ཟེར། སྟོང་པ་ཉིད་ཟེར་ཚིག་སྡུད་རེད། སྟོང་པ་ཉིད་དང་སྟོང་པ་ཟེར་གཟུགས་སྟོང་པའོ་ཟེར་གཟུགས་ཡོད་མ་རེད་གསུངས་པ། དེའི་དཔེ་ཚོ་ཚིག་སྡུད་མ་ཤེས་པ་རེད་བ། ཚིག་སྡུད་རེད་དེ། ཚིག་སྡུད་ག་རེ་ཚིག་སྡུད་རེད། གཟུགས་བདེན་པར་གྲུབ་པས་སྟོང་པའོ་ཟེར་ཚིག་བསྡུས་བཞག་རེད་བ། ཚིག་བསྡུས་ནང་ནས་ཨ་ནི་གཟུགས་སྟོང་པའོ་གསུངས་པ་རེད། Border Road Organization ཟེར་དེ་ལ་ཨ་ནི་བྷོ་རོ་ཟེར་བྲིས་བཞག་རེད་བ། དེ་རེད་མ་གཏོགས་འོ་ད་འདི་ག་ཚོད་རེད། བྷ་ར་དར་ཟེར་དེ་གི་ཚིག་སྡུད་དེ་མ་རེད་བ། འོ་དེ་ནང་བཞིན་ཚིག་སྡུད་དེ་ཤེས་ཀྱི་མ་ཤེས་པ་ཡིན་ཙང་ང་ཚོ་སྐྱོན་རེད། ད་དང་པོ་སྟོང་པ་ཉིད་བྱས། གཉིས་པ་དེ་བདེན་པར་གྲུབ་པས་སྟོང་པ། རེད་བ། ད་སྟོང་པ་ཉིད་ལབ་པ་ཡིན་ན་བདེན་པར་གྲུབ་པས་སྟོང་པའི་ཚིག་སྡུད་རེད་ཟེར་གཉིས་པ་བྱས། ད་བདེན་པར་གྲུབ་པས་སྟོང་པ་དང་མ་ལྟོས་པའི་སྟོང་པ་གཉིས་གཅིག་པ་བྱས། ད་གསུམ་པ་དེ་ལ་བདེན་པར་གྲུབ་པས་སྟོང་པ་ཟེར་ན་ག་རེ་ཟེར་གྱི་ཡོད་རེད། རེད་བ། ད་བདེན་པར་གྲུབ་པས་སྟོང་པ་མ་ལྟོས་པའི་སྟོང་པ་ཟེར་ན། ཆོས་མ་ལྟོས་པ་གཏན་ནས་ཡོད་མ་རེད། གཞན་ལ་མ་ལྟོས་པའི་ཆོས་གཏན་ནས་ཡོད་མ་རེད། གསུམ་པ་དེ། གཞན་ལ་མ་ལྟོས་པའི་ཆོས་གཏན་ནས་ཡོད་མ་རེད། རེད་བ། ད་གཞན་ལ་མ་ལྟོས་པའི་ཆོས་གཏན་ནས་ཡོད་མ་རེད། ད་དང་པོ་དེ་ག་རེ་ཡིན་པ། ཨེམ་ཊི་ནེ་སི་ཟེར་བ། ད་སྟོང་པ་ཉིད་བྱས། གཉིས་པ་དེ་ག་རེ་ཡིན་པ། བདེན་པར་གྲུབ་པའི་སྟོང་པ་ཉིད་ཟེར་ན་བདེན་པར་གྲུབ་པའི་སྟོང་པའི་གི་ཚིག་སྡུད་རེད། དེ་མེད་ན་མ་ལྟོས་གཞན་ལ་མ་ལྟོས་པའི་སྟོང་པའི་ཚིག་སྡུད་རེད། ད་འདི་ག་རེ་ལབ་ཀྱི་ཡོད་རེད། It is the abbreviation of emptiness of independent existence. རེད་བ། It is the abbreviation of emptiness of independent existence. དེ་གཉིས་པར་བྱས། གཞན་ལ་མ་ལྟོས་པའི་སྟོང་པའི་གི་ཚིག་སྡུད་རེད་ཟེར། ད་གཞན་ལ་མ་ལྟོས་པའི་སྟོང་པའི་ཚིག་སྡུད་ལབ་སྟོང་པ་ལབ་ཡིན་ན་ག་ཟེར་གྱི་ཡོད་རེད། ཨ་ནི་གཞན་ལ་མ་ལྟོས་པ་ཡོད་མ་རེད་ཟེར་གྱི་ཡོད་རེད། རེད་བ། Nothing exists independently. གཞན་ལ་མ་ལྟོས་པ་ཡོད་མ་རེད། Nothing exists independently. འདི་ག་རེ་ག་ཚོད་རེད་སོང་། གསུམ་པ་རེད་བཞི་པ་རེད། ལ། Nothing exists independently བཞི་པ་རེད་བ་གསུམ་པ་རེད་བས། ལ། དགེ་བཤེས་མ་གསུམ་པ་རེད་བ། གསུམ་པ་བྱས། ད་nothing exists independently. གཞན་ལ་མ་ལྟོས་པར་གྲུབ་པ་གཏན་ནས་ཡོད་མ་རེད་ཟེར། ད་བཞི་པ་ནས་ད་གཞན་ལ་མ་ལྟོས་པར་གྲུབ་པ་གཏན་ནས་མེད་པ་ཡིན་ན། ཆོས་ཐམས་ཅད་གཞན་ལ་ལྟོས་ནས་གྲུབ་པ་ཤ་སྟག་རེད། ད་བཞི་པ་དེ་བཤད། གསུམ་པ་དེ་གཞན་ལ་མ་ལྟོས་པར་གྲུབ་པ་གཏན་ནས་ཡོད་མ་རེད་ཟེར་དུས། ཨ་ནི་བཞི་པ་དེ། དེ་འདྲ་ཡིན་ན་ཆོས་ཐམས་ཅད་གཞན་ལ་བརྟེན་ནས་བྱུང་བ་ཤ་སྟག་རེད། བརྟེན་ནས་གྲུབ་པ་ཤ་སྟག་རེད། འོ་དེ་བཞི་པ་དེ་བཤད། གཞན་ལ་བརྟེན་ནས་གྲུབ་པ་ཡིན་པ་ཡིན་ཙང་རྟེན་འབྱུང་ལྔ་པ་བྱས། གཞན་ལ་བརྟེན་ནས་བྱུང་བ་ཡིན་ཙང་རྟེན་འབྱུང་ལྔ་པ་བྱས། ད་དེའི་དོན་ཚན་འདི་ལྔ་དེ་གི་ཐོག་ནས་ཨ་ནི་སྟོང་པ་ཉིད་ཟེར་རྟེན་འབྱུང་གི་དོན་རེད། དེ་འགྲིག་པ་བྱས། ད་དང་པོ་འགྲིག་སོང་ང་། སྟོང་པ་རྟེན་འབྱུང་གི་དོན་ཡིན་ཟེར་འགྲིག་པ་བྱས། ད་གཉིས་པ་དེ་ག་རེ་ཡིན་པ། མ་རེད་མ་རེད་མ་རེད། ད་དེ་ལྔ་དེ་ཚར་སོང་། ད་ལྔ་ཚར་བ། ད་ང་ཚོས་དེ་ག་ཚོད་སྟོང་པ་རྟེན་འབྱུང་གི་དོན་ཡིན་འགྲིག་ཚར་སོང་། ད་གཉིས་པ་དེ་ག་རེ། རྟེན་འབྱུང་དབུ་མའི་ལམ་གྱི་དོན་ཡིན། ད་རྟེན་འབྱུང་དབུ་མའི་ལམ་གྱི་དོན་ཡིན། ད་རྟེན་འབྱུང་དབུ་མའི་ད་ང་ཚོ་སྟོང་པ་རྟེན་འབྱུང་གི་དོན་ཡིན་ཟེར་དེ་ཁུངས་སྐྱེལ་ཚར་རེད་ད། ཁུངས་སྐྱེལ་ཚར་རེད། ད་ག་རེ་ཁུངས་སྐྱེལ་དགོས་རེད། རྟེན་འབྱུང་དབུ་མའི་ལམ་གྱི་དོན་ཡིན་དེ་ཁུངས་སྐྱེལ་དགོས་རེད། རྟེན་འབྱུང་ཟེར་དུས་དབུ་མའི་ལམ་གྱི་དོན་རེད། ད་དེ་ཁུངས་ག་འདྲ་སྐྱེལ་དགོས་རེད་ཟེར། ད་རྟེན་འབྱུང་དབུ་མའི་ལམ་གྱི་དོན་ཡིན་ན་དེ། ད་དེ་ལ་རྟེན་འབྱུང་ཟེར་ཚིག་གཉིས་འདུག་བ། རྟེན་འབྱུང་ཟེར་གཉིས་འདུག་བ། ད་གཉིས་ཡོད་པ་ཟེར། དང་པོ་རྟེན་ཟེར་ཏེ། རྟེན་ཟེར་དུས་ག་ཟེར་དགོས་རེད། གཞན་ལ་བརྟེན་ནས་ཡོད་རེད་ཟེར་བ། གཞན་ལ་མ་བརྟེན་པར། གཞན་ལ་མ་བརྟེན་པར་ཨ་ནི་བདེན་པར་གྲུབ་པ། གཞན་ལ་མ་བརྟེན་པར་བདེན་པར་གྲུབ་པ་ཡོད་མ་རེད། གཞན་ལ་བརྟེན་ནས་ཡོད་རེད་ཟེར་ཏེ། གཞན་ལ་བརྟེན་པའི་གི་ལྡོག་ཕྱོགས་ག་རེ། གཞན་ལ་མ་བརྟེན་པ་བདེན་པར་གྲུབ་པ། གཞན་ལ་མ་བརྟེན་པ་བདེན་པར་གྲུབ་པ། འོ་ད་རྟེན་འབྱུང་རྟེན་ཟེར་དེ་གིས་གཞན་ལ་མ་བརྟེན་པ་བདེན་པར་གྲུབ་པ་དེ་ཁེགས་ཀྱི་ཡོད་རེད། བདེན་པར་གྲུབ་པ་ཁེགས་འགྲོ་གི་ཡོད་རེད། རྟེན་ཟེར་དེ་ད། རྟེན་འབྱུང་གཉིས་ནང་ལོགས་ནས་རྟེན་ཟེར་དེ་ག་རེ་བཀག་སོང་། བདེན་པར་གྲུབ་པ་ཁེགས་བཀག་གི་ཡོད་རེད། གཞན་ལ་མ་བརྟེན་པ་དེ་བཀག་གི་ཡོད་རེད། འོ་གཞན་ལ་མ་བརྟེན་པ་བདེན་པར་གྲུབ་པ་དེ་རྟག་མཐའ་རེད། རྟག་མཐའ་བཀག་གི་ཡོད་རེད། རྟེན་ཟེར་དེ་གིས་རྟག་མཐའ་བཀག་པ་རེད་ད། རྟེན་ཟེར་ག་རེ་བཀག་སོང་། རྟག་མཐའ་བཀག་སོང་ཟེར་བ། རྟེན་ཟེར་གཞན་ལ་མ་བརྟེན་པའི་བདེན་པར་གྲུབ་པ་དེ་བཀག་གི་ཡོད་རེད། མ་བརྟེན་པའི་བདེན་པར་གྲུབ་པ་ཟེར་རྟག་པའི་མཐའ་ཟེར་གྱི་ཡོད་རེད། འདི་བཀག་པ་རེད། ད་གཉིས་པ་ག་རེ་སོང་། བྱུང་ཟེར་དུས་རེད་བ། བྱུང་ཟེར་དུས་ཨ་ནི་རྒྱུ་དང་རྐྱེན་དང་། རྒྱུ་དང་རྐྱེན་དང་ཆ་ཤས་རེད་བ། གཞན་ལ་བརྟེན་ནས་བྱུང་བ་རེད་བ། བྱུང་། གཞན་ལ་བརྟེན་ནས་ཡོད་པ། ཡོད་པའི་ལྡོག་ཕྱོགས་ག་རེ། མེད་པ། མེད་པ་ཟེར་ཆད་མཐའ་རེད། སོ་སོ་ད་བྱུང་ཟེར་དུས་ཆད་མཐའ་བཀག་གི་ཡོད་རེད། རྟེན་ཟེར་དུས་རྟག་མཐའ་བཀག་གི་ཡོད་རེད། རྟག་པའི་མཐའ་བཀག་གི་ཡོད་རེད། བྱུང་ཟེར་དུས་ག་རེ་བཀག་སོང་། ཆད་མཐའ་བཀག་གི་ཡོད་རེད། བྱུང་ཟེར་དུས་ཡོད་པའི་དོན་རེད་བ། རེད་བ། རྒྱུ་དང་རྐྱེན་དང་། འོ་ད་ཆ་རྐྱེན་གཞན་ལ་བརྟེན་ནས་བྱུང་བ་རེད་ཟེར་དུས། ཨ་ནི་བྱུང་བ་ཟེར་གཞན་ལ་བརྟེན་ནས་ཡོད་རེད་ཟེར་དུས། ཡོད་པའི་ལྡོག་ཕྱོགས་མེད་པ། མེད་པ་དེ་ཆད་མཐའ་ཟེར་གྱི་ཡོད་རེད། སོང་ཙང་བྱུང་ཟེར་དེ་ཆད་མཐའ་བཀག་གི་ཡོད་རེད། རྟེན་ཟེར་ག་རེ་བཀག་སོང་། རྟག་མཐའ་བཀག་སོང་། བྱུང་ཟེར་ག་རེ་བཀག་སོང་། ཆད་མཐའ་བཀག་སོང་། ད་མཐའ་གཉིས་བཀག་པ་རེད། མཐའ་གཉིས་བཀག་པ་དེ་ཨ་ནི་ག་རེ་རེད། དབུ་མའི་ལམ་རེད་ཟེར། འོ་ཡ། ད་རྟེན་འབྱུང་ཟེར་དེ་གི་ཨ་ནི་རྟེན་འབྱུང་ནི་དབུ་མའི་ལམ་གྱི་དོན་ཡིན་ཟེར། ད་དེ་གི་ཁུངས་སྐྱེལ་ཚར་རེད། དེ་ཡིན་པ་ཡིན་ཙང་ད་སྟོང་པ་ཉིད་ཟེར་དུས་ཙམ་པ་ལ་ཨ་ནི་ཆད་མཐའ་མ་རེད། རྟག་མཐའ་མ་རེད། འོ་དེ་བས་དབུ་མའི་ལམ་རེད་ཟེར། འོ་དེ་ཅིག་ངས་སྒུག་ཡོད་རེད། དང་པོ་དེ་ལ། དེ་རེད་སོང་ཨ། ད་དེ་ནས་དེ་རིག་པ་བཤད། ད་དེ་ནས་དེ་ཟེར་ཡ་ད། སྟོང་པ་ཉིད་དེ་ཡག་པོ་གོ་བ་ཆགས་པ་ལ་རྟེན་འབྱུང་གོ་བ་ཆགས་དགོས་ཡོད་རེད། རྟེན་འབྱུང་ད་ག་སོང་ནུ། སྟོང་པ་དང་རྟེན་འབྱུང་གི་དོན་གཅིག་པ་རེད་འདུག་ཨ། ད་སོང་ན་སྟོང་པ་ཉིད་ཟེར་རྟེན་འབྱུང་གི་གོ་བ་དེ་མེད་ན་སྟོང་པ་ཉིད་དེ་ཆད་སྟོང་ཆགས་འགྲོ་ཡོད་རེད། ཆད་སྟོང་ཟེར་བ་ཡིན་ན་ཆད་མཐའ། ནཱ་ཧི་ལི་ཛམ། རེད་བ། ཆད་མཐའ་ཟེར་སོང་ནཱ་ཧི་ལི་ཛམ་རེད། རྟག་མཐའ་ལབ་པ་ཡིན་ན་ག་རེ། ཨེབ་སོ་ལུ་ཊི་ཛམ། རྟག་མཐའ་ལབ་པ་ཡིན་ན་ཨེབ་སོ་ལུ་ཊི་ཛམ། ཆད་མཐའ་ལབ་པ་ཡིན་ན་ནཱ་ཧི་ལི་ཛམ། འོ་ད་བེད་ཁོ་རང་ཨེགས་ཊ੍་རིམ་གཉིས་རེད། Extreme of nihilism, extreme of absolutism. འོ་ད་མཐའ་གཉིས་དེ། སོང་ཙང་ཅིག་ག་ཚོད་རེད། ད་རྟེན་འབྱུང་དེ་སྟོང་པ་ཉིད་ཀྱི་གོ་བ་ཡོད་པ་གང་ཞིག་ཅིག་ལ་ཨ་ནི་རྟེན་འབྱུང་གི་གོ་བ་དེ་དང་ཚུད་ཀྱི་མི་འདུག་ན་དེ་ཆད་ལྟ་ཆགས་འགྲོ་གི་ཡོད་རེད། ཆད་ལྟ་ཆགས་འགྲོ། ད་ཆད་ལྟ་མ་ཆགས་པ་དེ་ལ་སྟོང་པ་ཉིད་ཀྱི་མཉམ་དུ་ལ་རྟེན་འབྱུང་དེ་དགོས། ཡང་རྟེན་འབྱུང་ཡོད་པ་བྱས་རྟེན་འབྱུང་སྟོང་པ་ཉིད་དེ་མེད་པ་ཡིན་ན་ཡང་རྟག་ལྟ་ཆགས་འགྲོ་གི་ཡོད་རེད། འདི་ཐུགས་ལ་བཞག་རོགས་གནང་། རྟེན་འབྱུང་དང་སྟོང་པ་ཉིད་མཉམ་དུ་འགྲོ་དགོས་ཀྱི་ཡོད་རེད། ག་རེ་སོང་། སྟོང་པ་ཉིད་ཡོད་པ་བྱས་རྟེན་འབྱུང་དེ་མེད་པ་ནི་ག་རེ་ཆགས་སོང་། ཆད་ལྟ་ལྷུང་འགྲོ་གི་ཡོད་རེད། རྟེན་འབྱུང་ཡོད་པ་བྱས་སྟོང་པ་ཉིད་མེད་ན། རྟག་ལྟ་ལྷུང་འགྲོ་གི་ཡོད་རེད། དེ་ཐུགས་ལ་བཞག་རོགས་གནང་། འོ་འདི་གལ་ཆེན་པོ་གཅིག་ཡིན། ད་དེ་སྲིད་ཡ། སྟོང་པ་དེ་རྟེན་འབྱུང་ག་དུས་མཉམ་དུ་མཉམ་དུ་མཉམ་དུ་ཐེག་དགོས་ཀྱི་ཡོད་རེད། སྟོང་པ་དང་རྟེན་འབྱུང་གཉིས་དེ། སྟོང་པ་དང་རྟེན་འབྱུང་གཉིས་དེ་རེད་བ། སྟོང་རྟེན་འབྱུང་གཉིས་དེ། དེ་སྲིད་ད་ལྟ་མགོན་པོ་ཀླུ་སྒྲུབ་དེ་གསུངས་འདུག་བ། ཚིག་དོན་རིམ་གྱིས་སྦྱང་རུང་ད་འདི་ཚིག་ད་ང་ཚོ་ཕྱག་དཔེ་སྟེང་ན་ཡོད་མ་རེད། རྣམ་པ་ཚོས་ཅིག་ཟིན་བྲིས་ཤིག་སྐྱོན་གནང་བྱས། རྗེས་སུ་སོ་སོས་ལབ་ལབ་སྡེ་ཚན་ནང་མར་གསུང་རོགས་གནང་། མགོན་པོ་ཀླུ་སྒྲུབ་གསུངས་རེད། རྩོད་ཟློག་གི་མཆོད་བརྗོད་རེད་པ་ད། གང་ཞིག་སྟོང་དང་རྟེན་འབྱུང་དག། དབུ་མའི་ལམ་དུ་དོན་གཅིག་པར། གསུང་མཆོག་མཚུངས་པ་མེད་པ་ཡི། སངས་རྒྱས་དེ་ལ་ཕྱག་འཚལ་ལོ་གསུངས་པ་རེད། གང་ཞིག་སྟོང་དང་རྟེན་འབྱུང་དག། སྟོང་པ་ཉིད་དང་རྟེན་འབྱུང་གཉིས་དེ། དབུ་མའི་ལམ་དུ་དོན་གཅིག་པར། རེད་བ། དབུ་མའི་ལམ་གྱི་ཐོག་ནས་བཤད་པ་འདི་གཉིས་དོན་དག་གཅིག་པ་རེད། དབུ་མའི་ལམ་དུ་དོན་གཅིག་པར། འོ་དོན་གཅིག་པ་སུས་གསུངས་སོ། གསུང་མཆོག་མཚུངས་པ་མེད་པ་ཡི། མཚུངས་པ་མེད་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་སོང་། གསུང་མཆོག་མཚུངས་པ་མེད་པ་ཡི། སངས་རྒྱས་དེ་ལ་ཕྱག་འཚལ་ལོ་ཞེས་ནས། འོ་ད་འདི་རྣམ་པ་ཚོས་ཅིག་ལབ་ལབ་སྐབས་ལ་ཡིན་གཅིག་མིན་གཅིག་ཏོག་ཙམ་ཅིག་ཡི་གེ་བྲིས་མགྱོགས་པ་དང་དེ་ཚོས་གཞན་པ་ལ་མར་བྲིས་ཞེས་གནང་རོགས་གནང་། དེ་མེད་ན་འགའ་ཤས་ཀྱིས་ཡང་ཝ་ཊི་སེབ་ཐོག་ནས་གནང་གི་འདུག་བ། ཝ་ཊི་སེབ་ནས་བྲིས་གནང་བྱས་ཨ་ནི་གནང་རོགས་གནང་། དེ་འོ་རེད། ཨ་ཅེ་སྐལ་བཟང་ཁོ་རང་ཚང་མ་ཝ་ཊི་སེབ་གུ་རུབ་ཅིག་ཡོད་རེད་པས། ཚང་མ་ཡོད་རེད་པ། དཔེ་ཡག་པོ་འདུག་ཨ་ནི་ཨ་ཅེ་སྐལ་བཟང་གི་རྗེས་ལ་བྲིས་གནང་ནས་འདུག་ད་ག་ནས་གཅིག་གིས་ཨ་ཅེ་སྐལ་བཟང་ལ་ཕུལ་དང་ཨ་ཅེ་སྐལ་བཟང་ཝ་ཊི་སེབ་ནང་བཏང་ཡོང་གི་རེད་པ། འོ་ལགས་སོ། གང་ཞིག་སྟོང་དང་རྟེན་འབྱུང་དག། དབུ་མའི་ལམ་དུ་དོན་གཅིག་པར། གསུང་མཆོག་མཚུངས་པ་མེད་པ་ཡི། སངས་རྒྱས་དེ་ལ་ཕྱག་འཚལ་ལོ་ཞེས་ནས། ད་སྟོང་རྟེན་འབྱུང་འདི་དེ་ཟེར་ཡང་སྟོང་རྟེན་འབྱུང་དཔེ་གནད་འགག་ཆེན་པོ་ཡོད་རེད། སྟོང་རྟེན་འབྱུང་འདི་ཡག་པོ་ཅིག་གོ་བ་ཆགས་པ་ཡིན་ན་རེད་པ། ང་ཚོ་ནམ་རྒྱུན་ཇ་ཚགས་ཡོད་རེད། ཇ་ཚགས། ནམ་རྒྱུན་ཇ་ཚགས་བེད་སྤྱོད་བཏང་མྱོང་མཁན་ག་ཚོད་ཡོད། ཇ་ཚགས་བེད་སྤྱོད་བཏང་མྱོང་མཁན། ཇ་ཚགས་བེད་སྤྱོད་བཏང་མྱོང་མཁན་ག་ཚོད་ཡོད། ཕྱག་བརྐྱངས་དང་། དེ་ནས་ལོ་ཆུང་བ་ཚོ་ཇ་ཚགས་ཧ་གོ་གི་མ་རེད་ད། ལོ་ཆུང་བ་ཚོ་སྒྲིབ་སྒྲིབ་རེད་བ། ལོ་ཆུང་བ་ཚོ་སྒྲིབ་སྒྲིབ་ཡིན་ཏེ་ཇ་ཚགས་བེད་སྤྱོད་བཏང་ཡོད་མ་རེད་ད། ལ། ཡ། བསྟན་འཛིན་རང་གྲོལ་བེད་སྤྱོད་བཏང་གི་ཡོད། དངོས་གནས་སྒྲིབ་སྒྲིབ་མ་རེད་བ། ལ། པ་རུ་བ་སྒྲིབ་སྒྲིབ་རེད་བ། པ་རུ་བ་སྒྲིབ་སྒྲིབ། ཇ་ཚགས་བེད་སྤྱོད་བཏང་གི་ཡོད། བཏང་གི་ཡོད་ཟེར། ལགས་སོ་ལགས་སོ། ད་དེ་ནས་བསྟན་འཛིན་ཕུན་ཚོགས་ལ་བེད་སྤྱོད་བཏང་གི་ཡོད། ཇ་ཚགས། ཨོ་བེད་སྤྱོད་བཏང་གི་ཡོད་ཟེར། ལགས་སོ། ཨ་ཅེ་གཡུ་སྒྲོན་ལ་བེད་སྤྱོད་བཏང་གི་ཡོད། ལགས་སོ་ལགས་སོ། ཐུབ་བསྟན་ལགས། འགྲིག་ཤག་ལྷ་ས་ན་བེད་སྤྱོད་བཏང་གི་རེད། ལགས་སོ། སྐོཊ། བེད་སྤྱོད་བཏང་གི་ཡོད། ཇ། ལ། ཨ་ལེ་འོང་རེད། འོང་རེད་རེད། འདི་སྐོར་ཧ་གོ་གི་སོ་མ་རེད་ད། ཕ་ཆོས་འདི་ཝའིཕ་གིས་སྒྲིབ་སྒྲིབ་བཏང་འདུག་ཟེར་ད། ལགས་ལགས། ད་དེ་ནས་ཨུ་མ། བེད་སྤྱོད་བཏང་གི་ཡོད། དངོས་གནས། ཊི་སི་ཊེ་ནར། བེད་སྤྱོད་བཏང་གི་ཡོད་མ་རེད། མཚམས་མཚམས། ལགས་ལགས། ཨ་ལེ་ཨུ་མ་བོད་སྐད་ཡག་པོ་རྒྱག་སོང་ཡ། ལགས་མཚམས་མཚམས་དང་ལགས་ཐུགས་རྗེ་གནང་། ཨ་ཏི་ཏི། འོང་རེད། འོང་ཡ་ད་ཡག་པོ་འདུག་ཁེཊ། ཁེཊ། བེད་སྤྱོད་བཏང་ཡོད། ལགས་ལགས་ལགས། ལགས་སོ། ད་སོང་ཙང་འདི་ད་དེ་ཇ་ཚགས་ཀྱི་ལས་ཀ་ག་རེ་རྣམ་པ་ཚོས། འོང་རེད། ཇ་ཚགས་ལས་ཀ་ག་རེ་རེད་ད་ངས། ཇ་ཚགས་ལས་ཀ་དེ་ག་རེ་ཡོད་རེད་ད། ཨ་ཅག་ཟླ་བ་དཔལ་མོ་ལགས་ག་ནས་ཞུ་ཡིན་ད། ཇ་ཚགས་ལས་ཀ་ག་རེ་དེ་མའིག་ཡོད་པས། ཨ་ཅག་ཟླ་བ་དཔལ་མོ་ཕྱག་བརྐྱངས་ན་ད། མའིག་མའིག་ག་པར་ཡོད། མའིག་ག་པར་ཡོད། མའིག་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 ཨ་ཅག་ཟླ་བ་དཔལ་མོ་ཕྱག་བརྐྱངས་ན་ད། ཨོ་རེད་ད། ཨོ་རེད། ཇ་འདི་འདི་ཇ་རོ། རེད་བ། ཇ་རོ་འདི་ཕར་བཀག་ཇ་རོ་འདི་ཏེ་སི་ཡ་འདི། རྣམ་པ་ཚོས་འདི་ཁ་སོ་རེད། ཇ་ཚགས་བེད་སྤྱོད་བཏང་མ་མྱོང་ཟེར་ཡིན་གཅིག་མིན་ཚུར་འདི་གསན་ཨ། ཇ་རོ་འདི་ཕར་བཀག་འཐུང་འོས་པའི་ཇ་འདི་མར་གློད་ཡས་དེ་རེད་བ་ད། རྒྱུག་བཅུག་ཡས་དེ། འཐུང་འོས་པའི་ཇ་དེ་མར་འགྲོ་བཅུག་ཨ་ནི་འཐུང་མི་འོས་པའི་ཇ་རོ་དེ་ཕར་བཀག་བཞག་ཡས་དེ་རེད་བ་ད། འདི་ལས་ཀ་དེ་རེད། ལས་ཀ་གཉིས་བྱེད་ཀྱི་འདུག་བ། དེ་མི་དགོས་པ་དེ་ཕར་བཀག་དགོས་ཡས་དེ་གློད་ཀྱི་འདུག་བ། འོ་འདི་ནང་བཞིན་བྱས་ནས་སྟོང་པ་རྟེན་འབྱུང་དུ་གོ་བ་ཆགས་པ་ཡིན་ན། ཆ་ཚང་ནང་བཞིན་ལས་ཀ་བྱེད་ཀྱི་ཡོད་རེད། རེད་པ། སྟོང་པ་ཟེར་དུས་ཙམ་པ་སྟོང་པའི་གོ་བ་དེ་ཆགས་ཡོང་དུས་ཙམ་པ་འདི་གིས་ཇ་ཚགས་ཀྱི་ཇ་རོ་བཀག་པ་ནང་བཞིན། རེད་པ། སྟོང་ཉིད་གོ་བ་དེ་ཆགས་ཡོང་དུས་ཙམ་པ་ལ་ཉོན་མོངས་དུག་གསུམ་ཆ་ཚང་བཀག་གི་ཡོད་རེད། རེད་པ། ཉོན་མོངས་དུག་གསུམ་ཆ་ཚང་བཀག་འགྲོ་གི་ཡོད་རེད། སྟོང་པའི་གོ་བ་དེ་ཆགས་ཡོང་དུས། ད་དེ་རྟེན་འབྱུང་སྟོང་པ་རྟེན་འབྱུང་གཉིས་ཡོད་རེད་པ། རྟེན་འབྱུང་གོ་བ་ཆགས་ཡོང་དུས་ད་ང་རང་ཚོ་དགོས་ཡ་གི་དགེ་བའི་བློ་ཆ་ཚང་སྤེལ་གྱི་ཡོད་རེད། རྟེན་འབྱུང་གོ་བ་དེ་ཆགས་ཡོང་དུས་དགེ་བའི་བློ་སྤེལ་གྱི་ཡོད་རེད། སྟོང་པ་ཉིད་གོ་བ་ཆགས་ཡོང་དུས་མི་དགེ་བའི་བློ་ཆ་ཚང་བཀག་བཞག་གི་ཡོད་རེད། མི་དགེ་བ་དང་ཉོན་མོངས་པའི་བློ་ཐམས་ཅད་ཕར་བཀག་གི་ཡོད་རེད། སྟོང་པའི་གོ་བ་དེ་གིས། རྟེན་འབྱུང་གོ་བ་དེ་གིས་དགེ་བའི་བློ་སྤེལ་གྱི་ཡོད་རེད། དགེ་བའི་བློ་ད་ཇ་ཚགས་ནང་བཞིན་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། རྟེན་འབྱུང་ཐུགས་ལ་བཞག་རོགས་གནང་། ད་དེ་ནས་ད་ལྟ་ངས་འདུག་སེ་བཤད་བཞག་རེད་པ། ཨ་ནི་ནམ་ཞིག་ན་རྗེས་མ་རྣམ་པ་ཚོས་རེད་པ་སོ་སོས་ཀྱི་ཅིག་སློབ་སྦྱོང་ཡག་པོ་ཞིག་གནང་བྱས་ཨ་ནི་སོ་སོའི་ཉམས་མྱོང་ཐོག་ནས། སོ་སོའི་ཉམས་མྱོང་ཐོག་རེད་འདུག་མི་འདུག་གཟིགས་དགོས་ཡོད་རེད་ད། རེད་པ། དཔེར་ན་ང་རང་ཚོ་ཏོག་ཙམ་ཁོང་ཁྲོ་ཟ་བ་རེད་པ་དེ་འདྲ་དང་ཨ་ནི་རྒྱུ་ཅ་ལག་དང་ག་རེ་ཡིན་པ་དེ་འདྲ་ཏོག་ཙམ་འདོད་པ་རུ་སྐྱེ་བའི་སྐབས་ལ། འདོད་པ་རུ་སྐྱེ་བའི་སྐབས་ལ་ཨ་ནི་ཏོག་ཙམ་དེ་ལམ་སང་ཁོ་རང་ཕར་གྱི་ཁ་ཐུག་ཁྱེར་དུ་གློ་བ་འཕྲད་པ་ནང་བཞིན་མ་བྱེད་པ་བྱས། ཨ་ནི་ཏོག་ཙམ་ཨ་ནི་སྒོམ་རེ་ཏོག་ཙམ་ཕ་གི་དངོས་པོ་སོ་སོས་གང་འདོད་པ་སྐྱེས་དེ་ཚོ་དངོས་པོ་དེ་བདེན་པར་གྲུབ་པ་རེད་འདུག་མི་འདུག་སྒོམ་ད་གང་དུ་སྟོང་ཉིད་སྒོམ་མེད་ཅིག་སྦྱང་། སྦྱང་བྱས་ཏོག་ཙམ་ཉམས་མྱོང་རེ་བྱས་པ་ཨ་ནི་སེམས་དེ་ག་རེ་བྱེད་ཀྱི་འདུག་ལྟ་ད། སེམས་དེ་དཀྲུགས་ནས་སེམས་དེ་ག་རེ་བྱེད་ཀྱི་འདུག་འདུག་བསམ་ནས་ཨ་ནི་སེམས་དེ་མར་ལྷིང་འཇགས་འགྲོ་ཡ། ད་ཅིག་ན་དཔེ་ཁོ་རང་ད་ལྟ་དགོས་ཀྱི་ཡོད་ས་རུ་ཅིག་མར་ལྷིང་འཇགས་འགྲོ་ཡ། འོ་དེ་རེད་བྱུང་། ད་ཡང་རྟེན་འབྱུང་གོ་བ་ཆགས་ཡོང་དུས་རྟེན་འབྱུང་གོ་བ་ཆགས་དུས་དཔེ་ཁོ་རང་སྙིང་རྗེ་འཕེལ་འགྲོ་ཡ། དགེ་བའི་བློ་སྙིང་རྗེ་འཕེལ་འགྲོ་ཡ། རྟེན་འབྱུང་བསམ་བཏང་ཡོང་དུས་རྟེན་འབྱུང་བསམ་བཏང་དགེ་བའི་བློ་འཕེལ་འགྲོ་ཡ། ཨ་ནི་ཅིག་ག་ཚོད་རེད། སྟོང་པ་ཉིད་བསམ་བཏང་ཡོང་དུས་མི་དགེ་བའི་བློ་འགག་འགྲོ་ཡ་དང་ཉོན་མོངས་ཐམས་ཅད་ཕར་འགག་འགྲོ་ཡ། ག་ཚོད་མི་དགེ་བ་དང་ཉོན་མོངས་ཀྱི་རྩ་བ་དེར་ཚིག་རྟེན་དེར་བདག་འཛིན་མ་རིག་པ་དེ་ཡོད་རེད། སྟོང་པ་ཉིད་སྒོམ་པའི་བདག་འཛིན་མ་རིག་པས་གནོད་ཀྱི་ཡོད་རེད་པ། བདག་འཛིན་མ་རིག་པས་གནོད་པ་ཡིན་ཙང་ཨ་ནི་ཉོན་མོངས་ཆ་ཚང་མར་འགག་འགྲོ་གི་ཡོད་རེད། ཨོ་དེ་ད་ག་རོ་བྱས་ནས་ང་རང་ཚོ་ངས་ཁོས་དེ་འདྲ་ཞིག་ལབ་སོང་ཟེར་འདི་གཅིག་པོ་ལ་བཞག་མ་བཞག་པ་བྱས། སོ་སོ་ག་རོ་བྱས་ནས་སློབ་སྦྱོང་འདི་ཡག་པོ་ཞིག་གནང་ནས་ཨ་ནི་ཉི་མ་ཉི་མ་ཏོག་ཙམ་ཏོག་ཙམ་སྒོམ་ཡས་ཅིག་གྲ་སྒྲིག་ཞིག་གནང་སྒོམ་ཞིག་གནང་། སྒོམ་ཞིག་ཏོག་ཙམ་སྒོམ་བྱས་སྒོམ་པའི་སྐབས་ལ་ཨ་ནི་ག་རོ་ཉམས་མྱོང་རེ་ཨོ་བྱུང་བའི་མཚམས་ལ་ནམ་རྒྱུན་ཡིན་པ་ནི་ཆགས་སྡང་སྐྱེ་ཡས་ཀྱི་རྐྱེན་འདྲ་བོ་ཞིག་འཕྲད་ཡོང་དུས་ཨ་ནི་ཏོག་ཙམ་ལྷོད་ལྷོད་བྱས་ཨ་ནི་སྒོམ་ཞིག་བརྒྱབ་ཡོང་ན་ཨ་ནི་སེམས་དེ་ཁོ་རང་ཆགས་སྡང་སོགས་ཕར་ཕྱོགས་ཡུལ་ལ་ཁེལ་ཡོད་མ་རེད་པ། སེམས་རྒྱུག་འགྲོ་ཡ་དེ་རེད་པ། སེམས་ཡར་མར་རྒྱུག་འགྲོ་ཡ་དེ། སེམས་རྒྱུག་འགྲོ་ཡ་ག་རེ་བྱུང་འདུག་ཁོ་རང་མར་འཇགས་འགྲོ་ཡ་ཞིག་དེ་འདྲས་བྱུང་བ་དེ་དཔེ་བསོད་ནམས་ཆེན་པོ་རེད། ཧ་ལས་པའི་བསོད་ནམས་ཆེན་པོ་རེད་ད། སྟོང་ཉིད་སྒོམ་ཡས་ཅིག་བྱུང་རྗེས་དེ་འདྲས་ཀྱི་རྐྱེན་གྱིས་ག་རེ་ཡིན་ནི་མིན་ནི་ཆགས་སྡང་རུ་ཏོག་ཙམ་མར་འཇགས་ཀྱི་ཡོད་སོ་སོ་གི་ར་འཕྲོད་པ་ཡིན་ན་ཧ་ལས་པའི་བསོད་ནམས་ཆེན་པོ་རེད། འོ་དེ་ཐུགས་ལ་བཞག་རོགས་གནང་། ད་འདི་གི་འདུག་བཤད། ད་དེ་ནས་ཅིག་སཱ་ལུ་ལྗང་པའི་མདོ་ཟེར་ད་དང་ཆ་བའི་བ་དེ་སེམས་བསྐྱེད་བདུད་རྩི་བུམ་བཟང་། དགེ་བཤེས་མ་ང་ཆ་བ་ཞིག་བསྟན་ན་ད། ཨ་དེ་བསྟན་འཛིན་གདོང་ང་བསྟན། ད་དེ་ད་ནི་སེམས་བསྐྱེད་བདུད་རྩི་བུམ་བཟང་འདིའི་ནང་ལོགས་ལ། ཨ་ནི་སཱ་ལུ་ལྗང་པའི་མདོ་ད་ཕྱག་དཔེ་དེ་ཞེ་པོ་ཅིག་འདི་རེད་ད། འདིའི་ནང་ལོགས་ལ་དངོས་གནས་ཕྱག་དཔེ་གནད་འགག་ཆེན་པོ་མང་པོ་ཡོད་རེད། ང་ཚོ་ཕྱོགས་སྒྲིག་བྱས་བཞག་རེད་པ། བོད་ཁམས་ཕྱོགས་སྒྲིག་བྱས་པ་རེད། ལོ་20སྐོར་རེད་ད། ཕྱོགས་སྒྲིག་བྱས་ད་ལྟ་བར་དུ་ད་འདི་གི་རྣམ་འགྱུར་འདིའི་ནང་ལ་ཐོན་ཡ་ལ་ལོ་20འགོར་བ་རེད་ད། དེ་ཡིན་པ་ཕྱག་རྣམ་པ་ཚོ་ཡོད་དེ་བས་ཕྱག་དེབ་བདག་པོ་ཡག་པོ་སྐྱོན་རོགས་གནང་། འདི་ག་བ་ག་སར་རག་གི་མ་རེད། བོད་ཁམས་རང་ནས་མ་གཏོགས་རག་གི་མ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ད་ང་ཚོ་དེ་རག་སའི་གནས་འདི་ཡ་གནས་མཆོག་རྡོ་རྗེ་གདན། འོ་འདི་འདྲ་བྱུང་བ་དེ་དཔེ་བྱིན་རླབས་ཆེན་པོ་བྱས་ནས་ཡིན་གཅིག་མིན་གཅིག་བདག་པོ་ཡོད་སྐྱོན་རོགས། འདི་ནང་ལོགས་ལ་སཱ་ལུ་ལྗང་པའི་མདོ་འདི་ནང་ལ་ཡོད་རེད། སཱ་ལུ་ལྗང་པའི་མདོ། སཱ་ལུ་ལྗང་པའི་མདོ་ཤོག་གྲངས་ཤིག་60རང་བརྗོད་ཀྱི་རེད། སཱ་ལུ་ལྗང་པའི་མདོ། ད་སཱ་ལུ་ལྗང་པའི་མདོ་ནང་ལོགས་ལ་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བཞག་འོ་ད་དེ་སེ་ཡ། སཱ་ལུ་ལྗང་པའི་མདོ་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བཀའ་གནང་བཞག་བྱས་པ་ཡིན་ན་རེད་པ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་ཞེས། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་ནས། ཡ་ད་རྣམ་པ་ཚོས་གཅིག་འདི་ན་གཅིག་ངོ་ཚུགས་ས་རེད་པས། སཱ་ལུ་ལྗང་པའི་མདོ། སཱ་ལུ་ལྗང་པའི་མདོ་ད་ཚིག་འདི་ག་བ་འདུག 81ནང་འདུག་པས། འོ་ལགས་སོ། 81། གདོང་བ་ལ། འོ་ལགས་སོ། དེ་གདོང་བ་ལ་གང་ལ་བལྟས་ན་དེ། དགེ་བཤེས་མའི་པོད་གཅིག་པོད་རྙིང་པ་དང་བྱུང་འདུག་རྙིང་པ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 ་དེ། འོ་ལགས་སོ། གདོང་བ་ཁྱེད་རང་བསྟན་ཡང་། ཤོག་གྲངས་81རེད་པ། ལགས་སོ། ད་དེ། དགེ་བཤེས་མ་གིས་དེ་བེད་སྤྱོད་ཞེ་པོ་བཏང་ན་ད། དངོས་གནས་དཔེ་མི་སྲིད་ཡག་པོ་བེད་སྤྱོད་བཏང་གནང་ཤག་དེ། ཟིན་བྲིས་ཞུ་དཔེ་ཞེ་པོ་ཡག་པོ་ཀློག་གནང་ཤག་ཨོ་ད་རྣམ་པ་ཚོས་ཕྱག་དཔེ་གསར་པ་གསར་པ་ཉར་མ་བསྡད་ཡ། རྗེས་མ་ལོ་10རྗེས་ལ་གསར་པ་སངས་རྒྱས་སྟོན་མ་ཡོང་བ། ལོ་10རྗེས་དགེ་བཤེས་མས་གནང་བ་ནང་བཞིན་བཟོས་རོགས་གནང་། རེད་ཙང་བེད་སྤྱོད་ཡག་པོ་བཏང་རོགས་གནང་། ཨོ། ཕྱག་དཔེ་གསར་པ་གསར་པ་ཐོན་སོང་ན་ཡག་པོ་ཡག་རྟགས་རང་ཡོད་མ་རེད། ཨོ་ལགས་སོ། ག་ཚོད་ཡིན་པ་ཤོག་གྲངས་ག་ཚོད་རེད་འདུག 80་རེད་འདུག་ཨ་ཅིག་ཀློག་རོགས་གནང་། ཨ་འདི་ཙམ་ལ་ཀློག་གནང་དང་། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་། འོ་ལགས་སོ། ད་འདི་ཐུགས་ལ་བཞག་རོགས་གནང་། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་འདི་གཅིག་བཤད། ད་དེ་ནས་འདི་གཅིག་འདུག་མི་འདུག་ཡང་འདི་བྱས་ལ། འདི་ཡོད་པས་ན་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། ཟེར་འདི་འདུག་མི་འདུག་འདི་ག་བ་འདུག་འདི་ཡོད་པས་ན་འདི་བྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་ཟེར་ག་བ་འདུག་ལ་ཤོག་གྲངས་ག་ཚོད་འདུག 82་འདུག་པས། འོ་ལགས་སོ། ད་དེ་དཔོན་པོ་སྒྲོན་ལགས། སྲིད་དོན་ལ། ཆ་བའི་གསར་པ་ཡོད་ན་ང་ཞིག་སྤྲད་དང་། གསར་པ་བརྗོད་ན། དེ་ང་དེ། ལགས་སོ། ད་རྣམ་པ་ཚོ་སོ་སོའི་ཆ་བའི་ཉན་རོགས། རྟགས་སྐྱོན་ནི་སྐྱོན་རོགས་གནང་། 82་རེད་པས། ལགས་སོ། ཐུགས་རྗེ་གནང་། ད་82་སྒང་ལ་ཡིག་ཕྲེང་ག་ཚོད་རེད་དོ། ད། འོ་རེད། འདི་འདུག་པ། དཀྱིལ་འདིར་འདུག་པ། འདི་ལྟ་སྟེ། འདི་ཡོད་པས་ན་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེས་པ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་དང་གཟུགས། འོ་ད་འདི་འདྲ་བྱས་ནས་མ་གཞན་བཀའ་གནང་བ་ཞིག་འདུག་པ། འདི་ཡིན་གཅིག་མིན་གཅིག་ཐུགས་ལ་ཅིག་ངེས་དགོས་ཡོད་རེད། ག་རེ་སོང་། དང་པོ་དེ་ལས་འདི་ཡིན་པས། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་གཅིག་བྱས། དེ་ནས་འདི་ཡོད་པས་ན་འདི་འབྱུང་ལ། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་དང་གཟུགས། མིང་དང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་གི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་སྲིད་པ། སྲིད་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འབྱུང་སྟེ། དེ་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པོ་དེ་འབྱུང་བར་འགྱུར་རོ་ཟེར་གཅིག་བྱས། ད་དེ་སྡུག་བསྔལ་འཁོར་བར་འཁོར་བའི་རིམ་པ་བྱས། འཁོར་བར་འཁོར་བའི་རིམ་པ། ད་ང་རང་ཚོ་དེ་ག་ཚོད་རེད། མ་རིག་པའི། བདག་འཛིན་མ་རིག་པ་དེ་གི་རྐྱེན་གྱིས་བྱས། ཨ་ནི་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་དེ་འབྱུང་བར་འགྱུར་རོ་གསུངས་ནས། ད་བདག་འཛིན་མ་རིག་པའི་གཞན་དབང་དུ་འགྲོ་བསྡད་ན་ཨ་ནི་སྡུག་བསྔལ་དེ་ཐར་ཡས་ཡོད་མ་རེད། སྡུག་བསྔལ་མུ་མཐུད་ནས་བྱུང་འདུག་གི་རེད་ཟེར། ད་འདི་གཅིག་པོ་མ་རེད། ཡང་དེ་ཡོང་གི་འདུག་བ། དེ་སྲིད་ཡ་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་མཁྱེན་པ་ཞིག་བཏང་རོགས་གནང་། ཡང་མི་རིགས་གཅིག་གིས་དེ་འདྲ་ཡོང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཆོས་ནང་ལ་ཚང་མ་སྡུག་བསྔལ་རེད་གསུངས་པ་རེད་ད། སྡུག་བསྔལ་རེད་ད། ད་ཐར་ཡས་རེ་བ་རུ་གང་ཡང་ཡོད་མ་རེད། ཚང་མ་སྡུག་བསྔལ་རེད། ཚང་མ་སྡུག་བསྔལ་རེད་གསུངས་པ་རེད། དེ་ནོར་བ་རེད། ཚང་མ་སྡུག་བསྔལ་གསུངས་ཡོད་མ་རེད། ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་རེད་མ་གཏོགས་ཆོས་ཐམས་ཅད་སྡུག་བསྔལ་བ་གསུངས་ཡོད་མ་རེད་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ་ཟེར་ནི་སྡུག་བསྔལ་ལས་ཐར་ཡས་ཡོད་རེད་གསུངས་པ་རེད་པ། སྡུག་བསྔལ་ལས་ཐར་ཡས་ཡོད་རེད། ཨ་ནི། ཇི་སྐད་སོ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཟེར་ནས་སྡུག་བསྔལ་ལས་ཐར་པའི་ཞི་བ་ཐོབ་པའི་ཡོད་རེད་གསུངས་པ་རེད་པ། སོ་ཡང་མི་འགའ་ཤས་ཀྱིས་བས་ཁོ་རང་ནས་གང་ཞིག་ད་ཆེད་དུ་བས་རྐང་བཙུགས་ནས་བས་སོ་སངས་རྒྱས་ཀྱི་བསྟན་པ་ལ་ཅིག་ངན་སྨོད་བྱེད་ཡག་གི་ལམ་ཁ་རུ་ཅིག་བྱེད་ཀྱི་ཡོད་ན། མི་གཞན་པར་སེམས་ཤུགས་སྤར་སེམས་ཤུགས་བཅག་ཡག་གི་རུ་བྱེད་ཀྱི་ཡོད་ན། དེ་འདྲའི་ངོ་དེ་ཡང་རིགས་གཅིག་ཅིག་བསམ་པ་རྣམ་དག་རེད། བསམ་པ་རྣམ་དག་བཞིན་སངས་རྒྱས་ཆོས་ཐམས་ཅད་མི་རྟག་པར་གསུངས་པ་རེད། ཆོས་ཐམས་ཅད་མི་རྟག་པར་གསུངས་ཡོད་མ་རེད་པ། རེད་མ་རེད། སངས་རྒྱས་བཅོམ་ལྡན་འདས་ཆོས་ཐམས་ཅད་མི་རྟག་པར་གསུངས་པ་རེད་གསུངས་མ་རེད། ཆོས་ཐམས་ཅད་མི་རྟག་པ་མ་རེད་པས། ལ། ཆོས་ཐམས་ཅད་མི་རྟག་པ། ང་ད་ལྟ་བར་དུ་དེ་འདྲའི་གོ་མྱོང་དྲན་དེ་གི་ཆ་ཆ་ཀྱང་ད། ཆོས་ཐམས་ཅད་མི་རྟག་པ་རེད་གསུངས་པ་རེད་ཟེར་གོ་མྱོང་། དེ་ང་ནམ་རྒྱུན་དེ་འདྲའི་གོ་དེ་ཆ་ཆ་ཀྱང་ད། ཆོས་ཐམས་ཅད་མི་རྟག་པ་རེད། ཆོས་ཐམས་ཅད་མི་རྟག་པ་མ་རེད་ཆ་ཀྱང་ད། ཆོས་ཐམས་ཅད་མི་རྟག་པ་མ་རེད། རྟག་པ་ཡིན་གྱི་ཡོད་རེད། རྟག་པ་ཡིན་གྱི་ག་རེ་ཡོད་རེད། ན། འདུས་མ་བྱས་ན་ག་ད་ལགས་སོ། ད་འདི་ཡིན་ད། རྣམ་པ་ཚོ་ལབ་ལབ་ཚུད་པའི་ག་ལ་རེད་པ། དེ་ལྷག་པར་དུ་གཞོན་པ་ཚོས། ད་གཞོན་པ་ཟེར་འདིར་ད་ནང་ཆོས་ལ་ནང་ཆོས་ཀྱི་ལྟ་གྲུབ་སློབ་སྦྱོང་བྱས་ཚོ་གསར་པ་ཡིན་མཁན་ཚོས། དེ་སློབ་སྦྱོང་བྱས་ཚར་མཁན་ཚོས་དྲི་བ་དེ་བཏང་རོགས་གནང་། རྟག་པ་ཡིན་གྱི་ཆོས་ག་རེ་ཡོད་རེད་བྱས། འདུས་མ་བྱས་ནང་ག་ལབ་དོ་ཁོ་རེད། འདུས་མ་བྱས་ནང་རྟག་པ་ཡིན་ད་ག་རེ་རྒྱུ་མཚན་ཅིག་བསྟན་ན། འདི་ལྷག་པར་དུ་དེ་ཚོ་ཐད་དགོས་རེད། བདེན་ཚིག་མདོ་སྔགས་དང་། བདེན་ཚིག་བདེ་གཤེགས་དང་། ཨ་ནི་དེ་རྒན། རྒན་མཚན་ག་རེ་ཟེར། ལ། རྒན་བསྟན་འཛིན་བྱས། ཨ་ནི་རྒན་འཇིགས་མེད་ལགས་བྱས། འོ་ཡ་ད་དེ་ནས་དེ་རྒན་སྐལ་བཟང་བྱས། འདུག་བྱས་ནས། ཨ་ནི་དགེ་བཤེས་མ་འདུག་བ་དེ། འོ་འདུག་བྱས་ནས་ད་རྒན་པ་ཚོར་ཁོ། དེ་བཅུར་ཐག་བཏང་བར་ད་འདི་འདུས་མ་བྱས་ན་ག་རྟག་པ་ག་འདྲ་ཞིག་རེད། ཡིན་གཅིག་མིན་བཅུར་ཐག་བཏང་རོགས་གནང་། འོ་ད་ད་རིང་འདི་བཞག་ཡིན་ད། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུ་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་ཁྱོད་ལ་ཕྱག་འཚལ་ལོ། ཨོ་མུ་ནེ་མུ་ནེ་མ་ཧཱ་མུ་ན་ཡེ་སྭཱ་ཧཱ། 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 ལགས་སོ། སྐུ་ཕྱག་གསུམ་མཉམ་དུ་ཕུལ་རོགས་གནང་།